This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་སྙན་སྒྲོན་ཞུས་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས། རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེའི་ནང་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁལ་མིག་ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་། ཡུ་ཊུབ། དེ་བཞིན་པོ་ཌི་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་དམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་དང་ཧི་མ་ལ་ཡ། ཕྱི་རྒྱལ་གྱི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་བ་ཞིག་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་36ལ་ཕེབས་པར་བོད་མིའི་སྒྲིག་འཛུགས་གཙོས་པའི་ཚོགས་སྡེ་ཁག་གིས་འཚམས་འདྲི་དང་འབྲེལ་རྒྱ་ནག་གཞུང་ནས་ཁོང་གློད་གྲོལ་དགོས་པའི་འབོད་སྐུལ་བསྐྱར་ནན་གནང་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་དང་ཧི་མ་ལ་ཡ། ཕྱི་རྒྱལ་གྱི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་བའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཟླ་བ་4པའི་ཚེས་24རེས་གཟའ་པ་སངས་ཉིན་གྱི་སྔ་དྲོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་དད་ལྡན་པ་སྣ་མང་ཞིག་ལ་མཇལ་ཁ་བསྩལ་གནང་མཛད་སོང་། མཇལ་ཁ་གྲུབ་མཚམས་སུ་དབྱིན་ཡུལ་ནས་ཡིན་པའི་ཇོར་ཏན་ཁུལ་ལགས་ཀྱིས། For many years now, I've studied Tibetan language, Buddhism, and Tibetan art, history and culture. ཁོང་ནས་ལོ་མང་རིང་བོད་ཀྱི་སྐད་དང་རིག་གཞུང་ཐད་སློབ་གཉེར་གནང་ཡོད་ལ། ད་ལྟའི་ཆར་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ་ཟླ་བ་གསུམ་རིང་ཕྱག་ལས་གནང་ཡོད་ཅིང་། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་སྐབས་ཁོང་ནས་མགོན་པོ་གང་ཉིད་ལ་འཚམས་འཕྲིན་ཞུས་པས། ༸གོང་ས་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་བཞད་མོ་བཞེས་གནང་བྱུང་བས་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་ནས་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ། ཁོར་ཡུག་སྲུང་སྐྱོབ། དེ་བཞིན་འགྲོ་བ་མི་རིགས་གཅིག་གྱུར་ཐད་བཀའ་གང་གནང་གི་ཡོད་པ་དང་། མགོན་པོ་གང་ཉིད་ཀྱི་བཀའ་དེ་དག་བོད་མི་ཙམ་དུ་མ་ཡིན་པར་འཛམ་གླིང་སྐྱེ་འགྲོ་ཀུན་ནས་ཉམས་ལེན་གནང་ཐུབ་ཚེ་བྱིན་རླབས་ཆེན་པོ་ཡོང་ངེས་ཡིན་ལ། དེ་ཙམ་དུ་མ་ཟད་བོད་སྲུང་སྐྱོབ་བྱེད་པ་དེ་ནི་བོད་མི་ཙམ་དུ་མ་ཡིན་པར་འཛམ་གླིང་སྲུང་སྐྱོབ་བྱེད་པ་དང་གཅིག་མཚུངས་ཡིན་པའི་སྐོར་འགྲེལ་བརྗོད་གནང་བྱུང་། རྒྱ་གར་བན་དྷ་ར་བོད་མིའི་གཞིས་ཆགས་ནས་ཡིན་པའི་བསོད་ནམས་བསྟན་འཛིན་ལགས་ཀྱིས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བྱུང་སྐབས་སེམས་ནང་དགའ་སྐྱོ་ཟུང་འབྲེལ་གྱིས་བརྗོད་དཀའ་བའི་ཚོར་བ་ཞིག་བྱུང་ཞིང་། སྤྱིར་མཇལ་ཁའི་དུས་ཚོད་ནི་ཟླ་བ་འདིའི་ཚེས་23ཉིན་གཏན་འཁེལ་བྱུང་ཡོད་ན་ཡང་། ཉིན་ཤས་རིང་མགོན་པོ་མཆོག་སྐུ་ཁམས་བདེ་མིན་གྱི་གནས་ཚུལ་ཐོན་པར་སེམས་སྐྱོ་སྣང་དང་། དེ་ལྟར་མགོན་པོ་གང་ཉིད་གང་མྱུར་དྲག་སྐྱོང་ཡོང་བའི་སྨོན་ལམ་བཏབ་པ་བཞིན། དེ་རིང་སྔ་དྲོར་ཁོང་དང་ཁོང་གི་ནང་མི་ཆ་ཚང་ལ་མགོན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་ཡོད་པས། ཁོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་ཡོད་པ་གསུངས་བྱུང་། དེ་བྱེད་དུས་ད་རྒྱལ་བ་རིན་པོ་ཆེ་སྐྱབས་ཆེན་ཞལ་རས་མཇལ་བ་དང་ནམ་ས་ཁོ་ན་སེམས་པ་སྐྱོ་སྐྱོ་པོ་དགའ་ཡ་དགའ་ངེས་དེ་འདྲའི་འདྲ་མ་ཅིག་དཔེ་ཁག་ཅིག་དགའ་ཚོར་སྐྱེས་ནས་རྦད་ཁོ་རང་ཞུ་ཐུབ་མི་འདུག་ལ་འོ་ན། དེ་འདྲ་བྱེད་དུས་ང་ལ་ཡ་ད་ད་ལྟ་ང་རང་ད་སྤུ་གུ་དང་ཆ་ལ་ཡ་ཁ་ཚིག་འདི་ཉ་ལ་ཡ་ཏ་རིག་23ལ་ཡ་དེ་འདྲ་ཐོན་སོང་ལ། དེ་འདྲ་སེམས་དེ་ནས་བཀའ་ཕེབས་སོང་། ཕེབས་དུས་ང་ལ་ཡ་དེ་འབྱོར་བ་ཡིན། དེ་བྱེད་དུས་ང་ལ་ད་ད་ལྟ་སྐྱབས་ཆེན་རྒྱལ་བ་རིན་པོ་ཆེ་སྙུང་གཞི་བཞེས་རེད་ཟེར་དེ་འདྲ་ཟེར་ནས་སོང་ལ་དཔེ་སེམས་པ་སྐྱོ་བོ་རེད། ད་ང་རང་ཚོ་ནམ་རྒྱུན་དུ་ནས་སྨོན་ལམ་རྒྱག་དགོས། ད་རྒྱལ་བ་རིན་པོ་ཆེ་ ད་སྐུ་གཟུགས་དེ་ཡག་པོ་གསོ་རོགས། ཡག་པོ་དྲག་རོགས་བྱས་ན་ད་ང་རང་འདིར་ལྷག་མི་འདུག་ལ། དེ་བྱེད་དུས་ན་སྨོན་ལམ་རྒྱབ་དེ་འདྲ་བྱས། ད་ད་རེས་སྐལ་བ་བཟང་པོ་ཞུ་ཚེ་དེ་འདྲ་མཇལ་ཡ་བྱུང་བ་དེ་ང་རང་དང་ང་རང་སྤུ་གུ་དེ་ཚོ་ཚང་མ་དཔེ་བསོད་བདེ་བསོད་ནམས་ཡིན་བསམ་གྱི་འདུག་གཞན་ཡང་བལ་ཡུལ་ནས་ཡིན་པའི་རྡོ་རྗེ་ལགས་ཀྱིས། དེ་རིང་སྔ་དྲོར་ཁོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བྱིན་རླབས་ཞུ་རྒྱུ་བྱུང་བ་དེ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་ཡོད་པ་དང་། ལྷག་པར་དུ་འདི་ལྟ་བུའི་ཕོ་བྲང་ནང་མཇལ་ཁ་ཞུས་པ་དེ་ཐེངས་དང་པོ་ཡིན་པས། ད་ནི་ཤི་ནའང་འགྱོད་པ་གང་ཡང་མེད་བསམ་པའི་བྱིན་རླབས་ཆེན་པོ་བྱུང་ཡོད་ཅིང་། ཁོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཡོང་འགྱུར་ལོའི་ནང་མགོན་པོ་གང་ཉིད་ཀྱི་མཇལ་ཁ་བསྐྱར་དུ་ཞུ་ཐུབ་པའི་རེ་བ་དང་སྨོན་ལམ་ཡོད་པ་གསུངས་བྱུང་། ཨེ་ནི་མ་ད་དེ་ཡག་པོ་ཅིག་ཡོང་ཡང་ཤག་བྱས་ནས་སྨོན་ལམ་བརྒྱབ་ནས་ཡོང་ཨེ་ཡག་པོ་རག་སོང་ལ། ད་ཤི་བ་ཡིན་ན་གང་ག་རུ་ཤི་ཡ་ཡིན་ན་འགྱོད་པ་ཅན་ནི་རང་མེད་ལ། ད་རྒྱལ་བ་རིན་པོ་ཆེ་དེ་ཞག་ཡག་པོ་བྱ་སོང་ལ། ཕྱག་ནས་ཐུགས་ཞུ་བྱ་བྱུང་སོང་ལ། སྨོན་ལམ་ཡག་པོ་བརྒྱབ་པ་ཡིན་ལ། དེ་ལ་ད་ཞུ་བྱ་ཟེར་མེད་ལ། ད་སྐུ་ཚེ་ཡུན་རིང་གནས་པ་ཞིག་ད་བྱུང་ན་ད་ད་རུང་བཞུགས་ལ། ག་ལེ་ག་ལེ་ཡང་སྐུ་ཚེ་བརྟན་ད་གནང་དང་། ད་རང་རིང་པོ་བྱུང་ན་ཡང་ལོ་གཅིག་གཉིས་ནས་ཡང་བྱ་ཆོག་པ་ཞིག་བྱ་བྱ་ཡི་སྨོན་ལམ་ཅིག་ཡོང་བ་ཞིག་ཞུ་གནང་ར་གནང་ཞུ་ཡས་ཡིན། མ་ཟད་བལ་ཡུལ་ནས་ཡིན་པའི་དགུང་ལོ་70་ཅན་གྱི་སྒྲོལ་མ་ལྷ་མོ་ལགས་ཀྱིས། ཁོང་ནས་དེ་སྔ་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་རེ་སྒུག་བྱས་ཡོད་ན་ཡང་། ད་བར་མཇལ་ཁ་ཐོབ་མེད་པས། དེ་རིང་དངོས་སུ་མགོན་པོ་གང་ཉིད་ཀྱི་ཞལ་མཇལ་བྱུང་བ་དེ་ནི་ཚད་ལས་བརྒལ་བའི་བྱིན་རླབས་ཆེན་པོ་བྱུང་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཡོད་པ་གསུངས་བྱུང་། མདང་དགོང་ལ་མཇལ་ཁ་རག་ཡིན་མ་སེམས་པ་དཔེ་སྐྱོ་ཟེར་ར། ཨ་ནི་མདང་དགོང་མཇལ་ཁ་རག་གི་རེད་ཟེར་ན་སེམས་པ་སྐྱིད་པོ་ཆགས་སོང་། སྐུ་ཚེ་རྒྱལ་བ་ཡིད་བཞིན་དུ་སྐུ་ཚེ་ཁྲི་ཕྲག་དང་ཁྲི་ཕྲག་བར་དུ་བརྟན་པ་ཞིག་བོད་རང་བཙན་མགྱོགས་པོ་མྱུར་དུ་ཐོབ་པར་ཤོག་ཟེར་སྨོན་ལམ་རྒྱག་ཡིན། དེ་ག་ཡིན། ང་སྔོན་མ་རྡོ་རྗེ་གདན་ལ་མཇལ་ཡས་ཟེར་མང་པོ་ཞིག་ལན་བྲིས་ཡིན་ཏེ། ང་རྩ་རང་མཇལ་ཁ་རག་མ་སོང་ར་བོམ། ད་དེ་ན་ད་ལི་ལོ་དེ་ང་མཇལ་ཁ་རག་སོང་། ང་སེམས་པ་དཔེ་སྐྱིད་པོ་ཆགས་སོང་། ཐུགས་རྗེ་ཆེ། བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་ལ་ཡིན། གཞི་རྩའི་དེ་རིང་གི་མཇལ་ཁའི་ཁྲོད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་གང་ས་ནས་ཕེབས་པའི་མཇལ་བཅར་བ་360་ལྷག་ཙམ་ཞིག་ལ་མཇལ་ཁ་སྩལ་གནང་མཛད་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་36་ལ་ཕེབས་པར་བོད་མིའི་སྒྲིག་འཛུགས་གཙོས་པའི་ཚོགས་སྡེ་ཁག་གིས་འཚམས་འདྲི་དང་འབྲེལ། རྒྱ་ནག་གཞུང་ནས་ཁོང་གློད་གྲོལ་དགོས་པའི་འབོད་སྐུལ་བསྐྱར་ནན་གནང་བའི་སྐོར། གསར་འགོད་པ་བསྟན་འཛིན་ནོར་འཛོམས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། འཛམ་གླིང་གང་སར་གནས་པའི་བོད་མི་རྣམས་ནས་ཆོས་ཕྱོགས་དང་ཞུ་གཏུག་ལས་འགུལ་སོགས་ཐབས་དང་རྣམ་པ་འདྲ་མིན་གྱི་སྒོ་ནས་རིན་པོ་ཆེར་རྗེས་དྲན་དང་སྦྲགས་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད། ཕྱི་ལོ་2025་ཟླ་བ་4་པའི་ཚེས་25་རེས་གཟའ་པ་སངས་ཉིན། པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མའི་མཛད་འཕྲིན་རྗེས་དྲན་དང་སྦྲགས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གང་དུ་བཞུགས་ཡོད་ཀྱང་སྐུ་ཁམས་གསལ་ཐང་ཡིན་པའི་རེ་སྨོན་དང་བཅས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་གདན་ས་བཀྲ་ཤིས་ལྷུན་པོར་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་དེ་ཡང་ཕྱི་ཚེས་25་ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སྔ་དྲོ་ཆོས་ཕྱོགས་ཀྱི་མཛད་རིམ་ཁག་ལེགས་པར་གྲུབ་སྟེ། ཆུ་ཚོད་9་དང་སྐར་མ་45འི་ཐོག་རྔ་རོལ་དང་བཅས་པཎ་ཆེན་རིན་པོ་ཆེའི་གཟིམ་ཤག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་གྲུབ་སྟེ། མཛད་སྒོའི་ཐོག་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེས་གསུང་བཤད་གནང་དོན་ལ། དེ་རིང་གི་ཉིན་མོར། འཛམ་གླིང་གི་ས་ཕྱོགས་གང་ས་ནས་སྐྱེ་བོ་ཁྲི་ཕྲག་མང་པོས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དུས་ཆེན་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་བཞིན་ཡོད་པ་རེད། འདི་ནི་སྐྱེ་བོ་བྱེ་བྲག་པ་ཞིག་གིས་རང་དབང་གི་སྒོ་ནས་ཡང་དག་པའི་གནས་ལ་ཡིད་ཆེས་པའི་འདུན་པ་དང་སེམས་ཀྱི་དད་གུས་ཞུ་སྟངས་དམིགས་བསལ་བ་ཞིག་ཡིན་པས། ང་ཚོས་ཀྱང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ད་ལྟ་སྐུ་གཟུགས་སྐུ་འཚོ་བཞུགས་ཡོད་པར་ཡིད་ཆེས་དང་། དེ་བས་ཁོང་ཉིད་སྐུ་ཁམས་བདེ་བར་འཁྲུངས་སྐར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། དེ་བཞིན་ཁོང་གིས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དང་བསྟུན་དོན་ཚན་བཞི་ཅན་གྱི་འབོད་སྐུལ་གསལ་བསྒྲགས་བསྐྱངས་པའི་ནང་། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྐོར་ཐེ་བྱུས་བྱེད་མི་ཆོག་པ་དང་། པཎ་ཆེན་སྐུ་ཕྲེང་11་པ་ནི་ཁྲལ་འཁྲུའི་ཡང་སྲིད་ཅིག་ཡིན་པས་བཙན་དབང་གི་བྱ་སྤྱོད་སྤེལ་མཚམས་འཇོག་དགོས་པ། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ནས་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་ཡོང་ཐབས་སུ་འབོད་སྐུལ་ཞུ་གཏུག་གནང་སྐྱོང་ཡོང་བ། པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ཀྱི་ཉེས་མེད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་གནང་སོང་། འཁྲུངས་སྐར་གྱི་མཛད་སྒོ་དང་འབྲེལ་གདན་ས་བཀྲ་ཤིས་ལྷུན་པོའི་ཕྱག་མཛོད་དཀའ་ཆེན་བློ་བཟང་ཚེ་བརྟན་ལགས་ཀྱིས། འདི་ལོར་གདན་ས་བཀྲ་ཤིས་ལྷུན་པོར་པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩི་སྔར་ལས་རྒྱས་པར་ཞུས་ཡོད་པ་དང་། མཛད་སྒོའི་ཐོག་སྐུ་མགྲོན་ལ་དྭགས་ནང་ཚོགས་ཀྱི་དབུ་སྐྱོང་ཚེ་རིང་རྡོ་རྗེ་ལགས་དང་། སེ་ར་བྱེས་དང་སྨད་གཉིས་ཀྱི་མཁན་རིན་པོ་ཆེ། སྨད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ། དགའ་ལྡན་བྱང་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་ཁག་ཅིག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཁག་ཅིག་བདེ་སྐྱིད་སླར་གསོ་གཞིས་ཆགས་ཀྱི་ས་གནས་འགོ་འཛིན་སོགས་ས་གནས་མི་མང་དང་སློབ་ཕྲུག་བསྡོམས་པའི་ཁྱོན་མི་གྲངས་1250་ལྷན་འཛོམས་གནང་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གཞན་ཡང་དེ་རིང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་36་ལ་ཕེབས་པའི་འཁྲུངས་སྐར་ཉིན། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཆོས་ཕྱོགས་དང་ཞུ་གཏུག་ལས་འགུལ་སོགས་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ནས་ཀྱང་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དང་བསྟུན་ཕྱི་ཚེས་25་ཉིན་རྒྱབ་ཆུ་ཚོད་3་པའི་ཐོག་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་དུ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་གདན་ཞུས་ཀྱིས། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་མཛད་རྗེས་དང་། པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནད་དོན་སྐོར་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་འདུག་ཅིང་། སྐབས་དེར་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་རྒྱ་ནག་གཞུང་གི་དམ་དྲག་ལ་མ་གཟིགས་པར། བོད་མི་རིགས་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་སླར་གསོ་དང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞུ་གཏུག་གནང་སྟེ། བོད་མིའི་བདེ་དོན་སླད་མཛད་པ་བསྐྱངས་ཚུལ་ངོ་སྤྲོད་གནང་སོང་། དེ་མཚུངས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དང་སྟབས་བསྟུན་ཟླ་གྲངས་གཅིག་རིང་བོད་ཀྱི་འགྲེམས་སྟོན་ཁང་དུ་བདུན་རེའི་རེས་གཟའ་ལྷག་པ་དང་པ་སངས་ནམ་ཡིན་ལ་གཏམ་བཤད་དང་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་རྒྱུའི་ལས་རིམ་བསྒྲིགས་ཡོད་པ་རེད་འདུག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ཉིན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་གི་ད་འཁྲུངས་སྐར་ཆགས་བསྡད་ཡོད་ཙམ་པ་ལ་བོད་མིའི་སྒྲིག་འཛུགས་ངོས་ནས་རྩ་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་འཚོ་བཞུགས་ཡོད་པའི་གནས་སྟངས་ཐོག་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གི་གསོལ་འདེབས་ཞུ་ཡས་ཅིག་བྱས། ད་ལྟའི་ཆར་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་བཏང་གི་ཡོད་རེད་དེ་ཡིན་ནའི་གི་ད་བློ་ཕམ་པ་ཅིག་ལ། དགུང་ལོ་6་ནས་བྱས་བྱས་གར་སོང་ཆ་མེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་དེ་གི་འགན་ཆ་ཚང་ཅིག་རྒྱ་ནག་གཞུང་ཡོད་པའི་གནས་སྟངས་ཅིག་ད་ལྟ་ཡིན་ནའི་གི་ང་ཚོ་ཞུས་བསྡད་ཀྱི་ཡོད་རེད། དེ་ང་ཚོས་ཞུ་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དེ་རིང་ད་ལྟ་འཁྲུངས་སྐར་ཅིག་ཆགས་ཡོད་དུས་ཙམ་པ་ལ། རྒྱ་ནག་གཞུང་གི་འགན་ཡོད་པའི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་པར་བཞུགས་ཡོད་མེད་དང་། སྐུ་འཚོ་བཞུགས་ག་འདྲས་ཡིན་མེད་ཀྱི་གནས་སྟངས་དེ་ཚང་མ་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་ཁག་ལ་བཤད་དགོས་ཡ་དེ་དུས་ལ་བབ་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་བཤད་དགོས་ཡ་གི་གནད་འགག་ཅིག་ཐུག་བསྡད་ཡོད་རེད་ཟེར་བྱས་འདི་ཞུ་འདོད་བྱུང་། གཞི་རྩའི་ཕྱི་ལོ་1995་ཟླ་བ་5་པའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འོས་སྤྲུལ་ས་བོན་དུ་མའི་ནང་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་བའི་གསལ་བསྒྲགས་མཛད་ཡོད་པ་དང་། ངོས་འཛིན་གསལ་བསྒྲགས་མཛད་རྗེས་ཉིན་གསུམ་པ་སྟེ་ཕྱི་ལོ་1995་ཟླ་བ་5་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་ཡབ་ཡུམ་དང་ནང་མི། བྱ་བྲལ་རིན་པོ་ཆེ་བཅས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པ་ནས་ད་བར་མི་ལོ་30་ཧྲིལ་པོ་ཕྱིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་དབུས་ནང་མི་དང་སྐུ་འཁོར་བཅས་བདེ་ཐང་ཡིན་མིན་དང་གང་དུ་ཡོད་མེད་སོགས་ཀྱི་སྐོར་དྲི་རྩད་གནང་ཡོད་ཀྱང་ད་བར་རྒྱ་ནག་གཞུང་གིས་ལན་འདེབས་ཁ་གསལ་བརྒྱབ་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། པེན་རྩོམ་པ་པོ་མཐུན་ཚོགས་ཀྱི་སྙན་ཐོ་ནང་རྒྱ་ནག་དེ་བཞིན་ལོ་6་བསྟུད་མར་རྩོམ་པ་པོར་དྲག་གནོན་བྱེད་མཁན་གྱི་རྒྱལ་ཁབ་སྡུག་ཤོས་ཤིག་ཡིན་པ་གསལ་སྟོན་གནང་ཡོད་པའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། རྒྱ་ནག་ནི་རྩོམ་པ་པོ་རྣམས་འཛིན་བཟུང་བཙོན་འཇུག་བྱེད་མཁན་གྱི་རྒྱལ་ཁབ་སྡུག་ཤོས་སུ་གྱུར་ཡོད་པ་གི་སྐོར། ཨ་མི་རི་ཁ་གི་ཕེན་རྩོམ་པ་པོའི་མཐུན་ཚོགས་ཀྱི་སྤྱི་ལོ་2024་ལོ་གི་སྙན་ཐོ་གི་ནང་འཁོད་པ་གི་གནས་ཚུལ་ཟིག་ཡོད། རྒྱ་ནག་གཞུང་གིས་དམངས་གཙོ་དང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སོགས་བཤད་མཁན་གྱི་རྩོམ་པ་པོ་རྣམས་ལ་རྒྱལ་ཁབ་བདེ་འཇགས་གཏོར་བཤིག་དང་། ཁ་བྲལ་རིང་ལུགས་པ་སོགས་ཀྱི་ཞྭ་མོ་འདྲ་མིན་གཡོགས་ནས་གང་བྱུང་གིས་འཛིན་བཟུང་བཀག་ཉར་དང་། སྲོག་ཐོག་གིས་མཚོན་པ་གི་བཙོན་ཐག་རིམ་ཅན་དུ་གཅོད་བཞིན་པ་ནི། སྤྱི་ལོ་2024་ལོ་གཅིག་པུར་རྩོམ་པ་པོ་118་བཙོན་འཇུག་བྱས་ནས་འཛམ་གླིང་སྤྱིའི་བཙོན་འོག་གི་རྩོམ་པ་པོ་375་ལས་གྲངས་འབོར་མང་ཆེ་བ་རྒྱ་ནག་གིས་བཟུང་ཡོད་པར་བརྟེན། སྤྱི་ལོ་2024་ལོར་འཛམ་གླིང་སྤྱི་ཡོངས་ཀྱི་རྩོམ་པ་པོར་དྲག་གནོན་བྱེད་མཁན་སྡུག་ཤོས་དེ་རྒྱ་ནག་ཆགས་ཡོད་པ་མ་ཟད། བར་ལམ་ནས་རྒྱུན་མཐུད་དུ་ལོ་6་གི་རིང་རྒྱ་ནག་དེ་བཞིན་འཛམ་གླིང་སྟེང་རྩོམ་པ་པོར་དྲག་གནོན་པ་སྡུག་ཤོས་རྩེ་གྲས་ཀྱི་ནང་བསྡད་ཡོད་པ་གི་སྐོར། ཨ་མི་རི་ཁ་གི་ཕེན་རྩོམ་པ་པོའི་མཐུན་ཚོགས་ཀྱི་སྙན་ཐོ་གི་ནང་བཏོན་འདུག་ཅིང་། རྒྱ་ནག་གཞུང་གིས་འཛིན་བཟུང་གི་རྩོམ་པ་པོ་གསུམ་ཆ་གཅིག་ཙམ་དྲ་ཐོག་ཏུ་རྩོམ་ཡིག་སྤེལ་མཁན་41་ཡིན་པ་ལས། རྩོམ་པ་པོ་དགུ་བུད་མེད་ཡིན་པ་དང་རྩོམ་པ་པོ་33་ལ་ཁྲིམས་ཐོག་ནས་ཉེས་འཛུགས་ཅི་ཡང་བྱེད་རྒྱུ་མ་རག་པར་བཙོན་འཇུག་གི་གནས་ཚུལ་ཀྱང་ལྷག་ཡོད་ལ། སྔ་ལོར་རྒྱ་ནག་གཞུང་གིས་འཛིན་བཟུང་གི་རྩོམ་པ་པོ་118་ཀྱི་ནང་ནས་ཕྱེད་ཀ་ཟིག་བོད་མི་དང་སོག་པོ་ཡུ་གུར་མི་རིགས་བཅས་ཡིན་པ་ཕལ་མོ་ཆེར་རྒྱལ་ཁབ་ཁ་བྲལ་གྱི་ཉེས་པ་བཙུགས་ཡོད་འདུག་རྒྱ་ནག་ཧན་མི་རིགས་གནས་སྡོད་ཀྱི་ནང་ས་གི་ས་ཁུལ་ཁག་ཏུ་རྒྱ་ནག་གི་འགོ་ཁྲིད་ཚོས་རྒྱལ་ཁབ་བདེ་འཇགས་ཀྱི་ལས་དོན་ལ་ཁ་གཡར་ནས། གཏམ་བརྗོད་རང་དབང་ལ་བཀག་སྡོམ་ཚབས་ཆེན་བྱེད་བཞིན་པ་དང་མཚུངས། དམངས་གཙོའི་རིང་ལུགས་ཁྱབ་སྤེལ་དང་རྒྱ་ནག་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱེད་མཁན་ཚོ་དམིགས་འབེན་དུ་འཛིན་བཞིན་པ། ཨ་མི་རི་ཁ་གི་ཕེན་རྩོམ་པ་པོའི་མཐུན་ཚོགས་ཀྱི་རང་དབང་རྩོམ་བྲིས་སྡེ་ཚན་གྱི་འགན་འཛིན་ཁ་རིན་ཁར་ལེ་ཁར་ལགས་ནས་གསལ་སྟོན་གནང་འདུག། ལྷག་པར་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་རང་སྐྱོང་ས་ཁུལ་ཁག་གི་རྩོམ་པ་པོ་ཚོ་དམིགས་འབེན་དུ་ཤུགས་ཆེར་འཛིན་བཞིན་པ་དེས། བཙན་དབང་གིས་གྲངས་ཉུང་མི་རིགས་ཀྱི་རིག་གཞུང་རྩ་བརླག་ཏུ་གཏོང་བཞིན་པ་དང་། ཏང་གི་སྒྲིག་ཁྲིམས་ཀྱི་རྒྱ་ལས་བརྒལ་བ་རྣམས་གྲགས་མེད་འགུལ་མེད་དུ་བཟོ་བཞིན་པ་གསལ་བོ་ཡིན་ཅིང་། རྒྱ་ནག་གི་བཙོན་འོག་ཚུད་པ་གི་རྩོམ་པ་པོ་ཚོར་བློ་ཐག་ལྗིད་མོ་གཅོད་པ་དང་ནང་མི་དང་ཐུག་འཕྲད་བྱེད་མི་བཅུག་པ། སྡུག་སྦྱོང་མནར་གཅོད་གཏོང་བ་དང་སྨན་བཅོས་ཀྱི་མཐུན་རྐྱེན་མི་བསྐྲུན་པ་བཅས་ཡོང་གི་ཡོད་ཅིང་། གནས་སྟངས་དེ་རིགས་འབྱུང་བཞིན་པར་ངོ་རྒོལ་མཚོན་ཆེད། སྤྱི་ལོ་2024་ལོ་གི་ཟླ་བ་10་པ་གི་ནང་། རང་དབང་གི་རྩོམ་བྲིས་གཟེངས་བསྟོད་ཐོབ་པ་རྒྱ་ནག་གི་རྩོམ་པ་པོ་ཞུས་ཀྲི་ཡུང་གིས་བཙོན་ཁང་དུ་ཟས་བཅད་ངོ་རྒོལ་གནང་ཡོད་པ་དང་། རྒྱ་རིགས་ཨོ་སི་ཁྲེ་ལི་ཡ་གི་མི་སེར་ཡིན་པ་རྩོམ་པ་པོ་ཡང་ཧུང་ཅན་ལ་དུས་འགྱངས་སྲོག་ཐོག་གི་ཁྲིམས་ཐག་བཅད་ཡོད་པ་དེ། སྤྱི་ལོ་2019་གི་ལོ་ནས་འཛིན་བཟུང་བྱས་པ་ནས་ནད་མནར་ཚབས་ཆེན་བྱུང་ཡོད་ལ། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ལྟར་ན། བོད་ཀྱི་རྩོམ་པ་པོ་ཐུབ་བསྟན་བློ་གྲོས་ལགས་ཀྱང་ནད་མནར་ཚབས་ཆེན་གྱིས་སྨན་ཁང་དུ་བསྐྱལ་དགོས་ཐུག་པ་གི་སྐོར་གྱི་གནས་ཚུལ་ཐོན་འདུག། ཡུ་གུར་གྱི་དཔལ་འབྱོར་རིག་པ་བ་དང་དྲ་ཐོག་ཟིན་བྲིས་སྤེལ་མཁན་རང་དབང་གི་རྩོམ་བྲིས་གཟེངས་བསྟོད་བཞེས་མཁན་ཨེ་ཧམ་ཐོ་ཏི་ལགས་སུ། རྒྱ་ནག་གཞུང་གིས་ཚེ་བཙོན་གྱི་ཁྲིམས་ཐག་བཅད་ནས་སྤྱི་ལོ་2017་གི་ལོ་ནས་ཕྱི་ལ་འབྲེལ་ཐུག་མེད་པར་བཞག་ཡོད་ཅིང་། སྤྱི་ལོ་2024་གི་ལོ་ནས་རྒྱ་ནག་གཞུང་གིས་སྔར་དང་མི་འདྲ་བ་གི་བརྗོད་བྱ་ཁག་ཅིག་སྟེ། དཔལ་འབྱོར་དང་དབང་བོ་ཉེས་སྦྱོར་དང་འབྲེལ་བ་གི་བཅོས་སྒྲུང་ཚུད་པ་གི་བརྗོད་གཞི་འདྲ་མིན་ཁག་ཅིག་གི་སྟེང་དམ་དྲག་གིས་རྩོམ་པ་པོ་གསུམ་བཙོན་འཇུག་བྱས་འདུག་ལ། ཧོང་ཀོང་ནང་དེ་ལས་ཀྱང་རྒྱལ་ཡོངས་བདེ་འཇགས་ཀྱི་ཁྲིམས་སྒྲིག་ཟེར་བ་རིམ་པ་གཉིས་པ་བཟོས་ནས། དྲ་ཐོག་དང་ངོ་དེབ་བཅས་སུ་ཁོ་རང་ཚོ་གི་འདོད་པ་མེད་པ་དང་བསམ་ཚུལ་མི་མཐུན་པ་སྤེལ་ཚད་དུ་ཁྲིམས་འགལ་དུ་བརྩིས་ནས་འཛིན་བཟུང་བྱེད་བཞིན་པ་མ་ཟད། སློབ་གྲྭ་ཁག་དང་དེབ་རིགས་སྣ་ཚོགས་ཟིག་ཆེད་དུ་བཀག་སྡོམ་བྱེད་བཞིན་པ་རེད་འདུག། ཨ་མི་རི་ཁ་གི་ཕེན་རྩོམ་པ་པོའི་མཐུན་ཚོགས་ཀྱིས་སྤེལ་བ་གི་སྙན་ཐོ་གཞིར་བཟུང་ན། འཛམ་གླིང་གི་རྩོམ་པ་པོ་འཛིན་བཟུང་བྱེད་མཁན་མང་ཤོས་ཀྱི་རྒྱལ་ཁབ་ཁག་ཅིག་ནི། སྤྱི་ལོ་2024་གི་ལོ་ཨི་རན་གྱིས་རྩོམ་པ་པོ་43་བཙོན་འཇུག་དང་། སོ་ཏི་ཨ་རབ་ཀྱི་23་དང་ཝེད་ནམ་གྱི་23་བཙོན་འཇུག་བྱས་པ། ཨི་ཟི་རལ་གྱི་21་སོགས་ཁྱོན་བསྡོམས་པ་གི་375་བཙོན་འཇུག་གི་འོག་ཚུད་པ་ནི། 2023་ལོ་གི་339་དང་བསྡུར་ན། བརྒྱ་ཆ་16་ཡར་གྲངས་འབོར་འཕར་ཡོད་པར་ངོས་འཛིན་གནང་འདུག་ཅིང་། རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ཀྱི་ནང་ཉི་ཧོང་དང་ཡོ་རོབ། བྱང་ཨ་མི་རི་ཁ་བཅས་སུ་གནས་འཁོད་ཀྱི་རྩོམ་པ་པོ་ཚོ་གི་ཐོག་ཏུའང་སྙོབ་ཐབས་ཀྱིས། རྒྱལ་མཚམས་བརྒལ་བའི་དྲག་གནོན་དང་རྩོམ་པ་པོ་རྣམས་ཀྱི་ནང་མི་སྤུན་མཆེད་རྒྱ་ནག་ཏུ་གནས་འཆའ་བ་ཚོར་སྙད་བརྐོ་བ་དང་ཉེན་བརྡ་སྤྲོད་པ་སོགས། གང་བྱུང་བྱེད་བཞིན་པ་གི་གནས་ཚུལ་རྣམས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་བོ་ཟིག་གིས་ཁུངས་ལྡན་གནས་ཚུལ་སྤེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་གཙོས་པའི་བོད་མིའི་གནས་སྡོད་ས་གནས་ཁག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་ཡི་རེད། ཕྱི་ལོ་2025་ཟླ་བ་4་པའི་ཚེས་25་ཉིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུའི་འཁྲུངས་སྐར་འཁེལ་གྱི་ཡོད་ནའང་། བོད་མི་རྣམས་ནས་པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་འཚོ་བཞུགས་ཡོད་མེད་སྐོར་གནས་ཚུལ་ཅི་ཡང་ཤེས་རྟོགས་མེད་པ་དང་། ཁོང་གི་ཞལ་མཇལ་གསུང་ཐོས་མེད་པའི་ངང་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད། དེ་ཡང་ཕྱི་ལོ་1995་ཟླ་བ་5་པའི་ཚེས་14་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འོད་སྤྲུལ་ས་བོན་དུ་མའི་ནང་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་བའི་གསལ་བསྒྲགས་མཛད་ཡོད་པ་དང་། ངོས་འཛིན་གསལ་བསྒྲགས་མཛད་རྗེས་ཉིན་གསུམ་པ་སྟེ། ཕྱི་ལོ་1995་ཟླ་བ་5་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་ཡབ་ཡུམ་དང་ནང་མི་བྱ་བྲལ་རིན་པོ་ཆེ་བཅས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པ་ནས་ད་བར་མི་ལོ་30་ཧྲིལ་པོ་ཕྱིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་དབུས་ནང་མི་དང་སྐུ་འཁོར་བཅས་བདེ་ཐང་ཡིན་མིན་དང་། གང་དུ་ཡོད་མེད་སོགས་ཀྱི་སྐོར་དྲི་རྩད་གནང་ཡོད་ཀྱང་། ད་བར་རྒྱ་ནག་གཞུང་གིས་ལན་འདེབས་ཁ་གསལ་བརྒྱབ་མེད། ད་ལོ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་36་ལ་ཕེབས་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་རིན་པོ་ཆེའི་སྐོར་གནས་ཚུལ་ཞིབ་ཕྲ་གསལ་བཤད་བྱས་མེད་པས། བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་མཚོན་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་མང་པོས་རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེའི་སྐོར་གནས་ཚུལ་ཁ་གསལ་མཁོ་སྤྲོད་དགོས་པ་མ་ཟད། ཁོང་ཉིད་འཕྲལ་མར་གློད་གྲོལ་གཏོང་དགོས་པའི་འབོད་སྐུལ་རབ་དང་རིམ་པ་གནང་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན། རྒྱ་ནག་གཞུང་གིས་འགན་ཡོད་པའི་ཐོག་ནས་པཎ་ཆེན་རིན་པོ་ཆེ་གང་དུ་ཡོད་མེད་རྒྱལ་སྤྱིའི་སྡིངས་ཆའི་སྟེང་གསལ་བཤད་བྱ་དགོས་པ་གསུང་བཞིན་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་གི་ད་འཁྲུངས་སྐར་ཆགས་བསྡད་ཡོད་ཙམ་པ་ལ། བོད་མིའི་སྒྲིག་འཛུགས་ངོས་ནས་རྩ་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་འཚོ་བཞུགས་ཡོད་པའི་གནས་སྟངས་ཐོག་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གི་གསོལ་འདེབས་ཞུ་ཡ་ཅིག་བྱས། ད་ལྟའི་ཆར་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་བཏང་གི་ཡོད་རེད་དེ། ཡིན་ནའི་གི་ད་བློ་ཕམ་པ་ཅིག་ལ་དགུང་ལོ་6་ནས་བྱས་བྱས་གར་སོང་ཆ་མེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། དེ་གི་འགན་ཆ་ཚང་ཅིག་རྒྱ་ནག་གཞུང་ཡོད་པའི་གནས་སྟངས་ཅིག་ད་ལྟ་ཡིན་ནའི་གི་ང་ཚོ་ཞུས་བསྡད་ཀྱི་ཡོད་རེད། དེ་ང་ཚོས་ཞུ་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དེ་རིང་ད་ལྟ་འཁྲུངས་སྐར་ཅིག་ཆགས་ཡོད་དུས་ཙམ་པ་ལ། རྒྱ་ནག་གཞུང་གི་འགན་ཡོད་པའི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་པར་བཞུགས་ཡོད་མེད་དང་། སྐུ་འཚོ་བཞུགས་ག་འདྲ་ཡིན་མེད་ཀྱི་གནས་སྟངས་དེ་ཚང་མ་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་ཁག་ལ་བཤད་དགོས་ཡ་དེ་དུས་ལ་བབ་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་བཤད་དགོས་ཡ་གི་གནད་འགག་ཅིག་ཐུག་བསྡད་ཡོད་རེད་ཟེར་བྱས་འདི་ཞུ་འདོད་བྱུང་། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་པཎ་ཆེན་རིན་པོ་ཆེ་རྒྱའི་བཙོན་འོག་ཏུ་ལོ་ངོ་30་ལྷག་འདས་ཟིན་ཀྱང་། ད་བར་བོད་མི་ཚོས་ཞུ་གཏུག་བྱས་པར་འབྲས་བུ་ཐོན་མེད་པས། ཞུ་གཏུག་ཚད་མཐོ་རུ་གཏོང་རྒྱུའི་དུས་ལ་བབ་ཡོད་པ་གསུང་གི་འདུག། ད་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཉི་མ་མཆོག་སྐུ་འཁྲུངས་རྗེས་ཨ་ནི་དགུང་ལོ་36་ཕེབས་ཡོང་གི་ཡོད་རེད། ཨ་ནི་དགུང་ལོ་6་ལ་དགྲ་བོ་རྒྱ་དམར་གཞུང་གིས་ཁོང་གི་ནང་མི་དང་བཅས་པ་ཨ་ནི་འཇུ་བཟུང་བཙན་ཁྲིད་བྱས། དེ་ནས་ལོ་30་ནང་ལོགས་ལ་ད་བར་དུ་ཨ་ནི་གར་སོང་ཆ་མེད་ཀྱི་ཐོག་ནས་གནས་སྟངས་ང་ཚོས་ཧ་མ་གོ་བ་གི་ཡིད་སྐྱོ་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་གི་ད་ལྟ་བར་དུ་ལོ་30་ནང་ལོགས་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། བཀྲ་ཤིས་ལྷུན་པོ་དགོན་པ་ཡིན་ན་རེད། དེ་འདྲའི་ཚང་མ་གི་རྒྱལ་སྤྱིའི་གི་ཐོག་ནས་ཞུ་གཏུག་གི་ལས་འགུལ་སྤེལ་ཡོད་རེད། ཨ་ནི་ཅིག་གོ་རྟོགས་སྤེལ་ཡག་གི་ལས་འགུལ་སྤེལ་ཡོད་རེད། དེ་ནང་བཞིན་གཞུང་འབྲེལ་མ་ཡིན་པ་ཚོ་ཡིན་པ་ཡིན་ན་ཅིག་རྒྱལ་སྤྱིའི་རང་བཞིན་གྱི་ཐོག་ནས་ཡིན་པ་ཡིན་ན་རེད། ས་གནས་ས་ཐོག་ལ་མི་མང་གོ་རྟོགས་སྤེལ་ཡག་གི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད་ལ། ཡིན་པ་ཡིན་ན་ད་དུང་ཡིན་ན་ཅིག་ཁོང་གི་གནས་སྟངས་སྐོར་ལ་ཧ་མ་གོ་དུས་ང་ཚོའི་ངོས་ནས་ལས་འགུལ་དེ་ཚོ་ད་ཅིག་ཚད་མཐོ་རུ་ག་འདྲས་བཏང་དགོས་འདུག། རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་པ་ཡིན་ན་ཅིག་ཞུ་གཏུག་ལས་འགུལ་སྤེལ་དགོས་ཀྱི་ཡོད་ན་དེ་ཚོ་ཅིག་ཚད་མཐོ་རུ་ཡང་ན་ཅིག་དངོས་གནས་ཅིག་དོན་སྨིན་སོན་པ། དེ་འདྲའི་འདྲ་བོ་ཅིག་ག་འདྲས་དགོས་འདུག། དེ་འདྲའི་ཐོག་ལ་དྲི་བ་བཏང་དགོས་ཡ་དེ་འདྲའི་ཐོག་ནས་གལ་ཆེན་པོ་རེད་བསམ་གྱི་འདུག། ད་ང་ཚོ་ཚང་མ་བོད་མི་ཚང་མ་གི་རེ་བ་ཡིན་པ་ཡིན་ན་ཨ་ནི་ཅིག་པཎ་ཆེན་རིན་པོ་ཆེ་གང་མགྱོགས་གློད་གྲོལ་ཐབས་ཅིག་གང་ལྟར་ཨ་ནི་བླ་སློབ་བར་ལ་ཡ་ཆོས་འབྲེལ་གྱི་འབྲེལ་བ་ཡོང་ཡ། ཨ་ནི་ཅིག་དེ་ནང་བཞིན་སྐུ་ཐོག་གོང་མ་ནང་བཞིན་གྱི་ཨ་ནི་ཁོང་གི་ཅིག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཞབས་འདེགས་མུ་མཐུད་ནས་སྒྲུབ་ཐུབ་ཡ། ཨ་ནི་དམིགས་བསལ་གྱི་རྒྱལ་བ་ཡབ་སྲས་གཉིས་མཉམ་འཛོམས་ཀྱི་ཐོག་ནས་བོད་མི་ཚང་མ་ལ་ཅིག་ཨ་ནི་ཅིག་ཆོས་སྲིད་གཉིས་ཀྱི་ཐོག་ལ་ཡིན་ན་རེད། དེ་འདྲའི་ཐོག་ནས་ཅིག་ཞབས་ཞུ་སྒྲུབ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་བྱུང་ཡ་ལ་ང་ཚོས་རེ་བ་ཞུ་བསྡད་ཡོད་རེད་ལ། དེ་འདྲའི་ཡོང་ཡ་ལ་ད་ང་ཚོ་ཚང་མ་གི་ཅིག་དམིགས་བསལ་གྱི་ནུས་པ་ཅིག་མ་བཏོན་པ་ཡིན་ན་ད་ལྟ་བར་དུ་ལོ་30་ལ་ང་ཚོ་གི་ལས་འགུལ་སྤེལ་བ་རེད། ཅིག་མང་པོ་བྱས་བསྡད་ཡོད་རེད། དེ་ནང་བཞིན་བྱས་བསྡད་པ་ཡིན་ན་ཨ་ནི་ཅིག་གྲུབ་འབྲས་དམིགས་བསལ་ཐོན་ཡ་མེད་པ་ཅིག་ང་ཚོ་ངོས་ནས་ད་ལྟ་ཧ་གོ་ཡོད་རེད། དེ་འདྲའི་ཐོག་ནས་དམིགས་བསལ་ལས་འགུལ་སྤེལ་ཡ་འདྲ་བོ་ཅིག་དེ་འདྲའི་དུས་ཚོད་སླེབས་བསྡད་ཡོད་རེད་བསམ་གྱི་འདུག་ལ། དེ་མཚུངས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ཀྱང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས། ཁོང་ཉིད་གང་མགྱོགས་གློད་གྲོལ་ཐོབ་སྟེ་རྒྱལ་བ་ཡབ་སྲས་རྣམ་གཉིས་ཞལ་མཇལ་ལྷན་འཛོམས་ཡོང་བའི་སྨོན་འདུན་ཞུ་གི་འདུག། ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་དང་ས་གནས་ཡོངས་ཀྱི་ཨ་ནི་ཚོགས་མི་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་ཁོང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁོང་ད་གར་སོང་ཆ་མེད་འགྲོ་ཕྱིན་ནས་ལོ་ངོ་30་འཁོར་གྱི་ཡོད་རེད། བྱས་ཙང་ཨ་ནི་འདི་ལ་ཨ་ནི་ག་ལབ་དགོས་རེད། ད་ག་པར་ཡོད་མེད་ཀྱི་ཅིག་རྩད་གཅོད་ཐུབ་ཕྱིན་ནས་ཨ་ནི་འཛམ་གླིང་ཡོངས་ལ་གསལ་སྟོན་ཡོང་བ་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་སྐུ་ཕྲེང་པཎ་ཆེན་རིན་པོ་ཆེ་གཉིས་ད་རྒྱལ་བ་ཡབ་སྲས་གཉིས་ཀྱིས་འདུག་ཕྱིན་ནས་ངོས་འཛིན་ཅིག་གནང་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་གཉིས་གཉིས་ཨ་ནི་རྦད་དེ་ལྷན་འཛོམས་ཡོང་བའི་གི་ང་ཚོའི་བཀྲ་ཤིས་སྨོན་ལམ་དང་ང་ཚོ་བོད་མི་བོད་འབངས་ཚོ་ཡིན་པ་ཡིན་ན་ཁོང་གི་གསུང་ཐོས་ཡས་དང་དེ་འདྲས་ཀྱི་སྨོན་ལམ་ཆེན་པོ་ཅིག་རྒྱག་གི་ཡོད། གཞན་ཡང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་པ་སངས་ལགས་ཀྱིས་པཎ་ཆེན་རིན་པོ་ཆེ་དགུང་གྲངས་36་ལ་ཕེབས་པར་འཚམས་འདྲི་དང་ཆབས་ཅིག་བོད་མི་ཚོས་ཁོང་སྐུ་མདུན་དུ་མེད་པའི་ངང་ནས་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུ་དགོས་པའི་གནས་སྟངས་འདི་ཡིད་སྐྱོ་བོ་ཞིག་ཡིན་པ་གསུང་བཞིན་འདུག། ཐོག་མ་དེ་ལ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་དགུང་ལོ་36་འཁོར་བ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཡིན་ནའི་ད་ང་ཚོ་ཡིད་སྐྱོ་བའི་གནས་ཚུལ་གཅིག་ལ་ད་ང་རང་ཡིན་ན་ཆུང་དུས་ནས་ཕྱིན་ནས་ད་ད་ལྟ་བར་དུ་ཨ་ནི་ང་ཚོ་ཁོ་རང་ཚོ་གི་འཁྲུངས་སྐར་དེ་སྲུང་བརྩི་དེ་ཁོ་རང་སྐུའི་མདུན་ལ་མེད་པའི་ཐོག་ནས་ང་ཚོ་ཅིག་སྲུང་བརྩི་བྱེད་ཡ་དེ་ལ་དཔེ་ད་ཡིད་སྐྱོ་བོ་ཞིག་ཆགས་ཤག། ཨ་ནི་ཁོ་རང་ཡིན་ན་ད་དགུང་ལོ་6་ལ་རྒྱ་ནག་གིས་འདུག་སེ་འཛིན་བཟུང་བྱས་རྗེས་ད་འཛམ་གླིང་ནང་ལོགས་ལ་ཆབ་སྲིད་བཙོན་པ་གཞོན་ཤོས་ཅིག་ཆུང་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གི་སྐུ་ཕྲེང་གོང་མ་གི་ད་མཛད་རིམ་ལ་ཅིག་གཟིགས་ན་བོད་པའི་གནད་དོན་བོད་པའི་ཆབ་སྲིད་གནད་དོན་སྒང་ལ་ཡིན་ན་རེད། བོད་པའི་རིག་གཞུང་དང་བོད་པའི་ཁ་ད་ནང་ཆོས་དང་ཚང་མ་སྒང་ལ་ཁོ་རང་གིས་སྐུ་ལས་ཧང་སང་ཡ་མང་པོ་ཅིག་བསྐྱོན་ཡོད་རེད། དམིགས་བསལ་བོད་པའི་སྐད་ཡིག་དང་ངོ་བོ་སྒང་ལ་ཡང་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། པཎ་ཆེན་སྐུ་ཐོག་གོང་མ་ཆོས་ཀྱི་རྒྱལ་མཚན་མཆོག་ནི་བོད་མི་རིགས་སྤྱི་དང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་རྒྱུན་འཛིན་ཐད་རྒྱ་ནག་གཞུང་གི་གནོན་ཤུགས་ཡོད་མེད་ལ་མ་ལྟོས་པར་སྐུ་ལས་ལྷད་མེད་སྐྱོན་མཁན་ཞིག་ཡིན་པ་དང་། ཁོང་གིས་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་ལ་སྐྱོན་བརྗོད་དང་། དེ་དོན་ཡར་རྒྱས་གཏོང་དགོས་པའི་ཞུ་ཡིག་ཡིག་འབྲུ་ཁྲི་7་གྱི་སྙན་ཞུ་ཞིག་རྒྱ་ནག་གཞུང་ལ་ཕུལ་ཞིང་། དེར་བརྟེན་རྒྱ་ནག་གཞུང་གིས་ཁོང་ལ་མ་ཉེས་སྐྱོན་འཛུགས་ཀྱིས་བཙོན་འཇུག་སྡུག་སྦྱོང་བཏང་ཡོད་པ་དང་། ཕྱི་ལོ་1989་ལོར་ཁོང་ཉིད་དོགས་གཞི་ཆེན་པོའི་ཐོག་དགོངས་པ་རྫོགས་ཡོད་པ་རེད། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་བོད་ནང་བཞུགས་ཏེ་བོད་རིགས་ཀྱི་ངོ་བོ་རྒྱུན་འཛིན་དང་། ལྷག་པར་བོད་མི་མང་གི་བདེ་དོན་སླད་སྐུ་ངལ་ཆེན་པོ་བསྐྱོན་ཡོད་པ་འགྲེལ་བརྗོད་གནང་གི་འདུག། གཅིག་པཎ་ཆེན་སྐུ་ཕྲེང་10་པ་ཆ་བཞག་པ་ཡིན་ན་ནི་གཅིག་རྒྱལ་བ་རིན་པོ་ཆེ་དང་ནི་ང་ཚོའི་བོད་གཞུང་ནི་རྒྱ་གར་ལ་སྐྱབས་བཅོལ་ལ་འདུག་སེ་ག་རེ་ཟེར་ན་བཙན་བྱོལ་ལ་ཕེབས་དགོས་ཀྱི་གནས་བབ་ཆགས་པའི་དུས་ཡུན་འདིའི་ནང་ལ་ནི་བོད་ནང་ལ་ནི་པཎ་ཆེན་རིན་པོ་ཆེ་གིས་ནི་ད་གཅིག་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་བྱས། བོད་ཀྱི་བསྟན་པ་ཆབ་སྲིད་ཚང་མ་ལོ་ཡང་དར་ཡོང་ཡ་དང་། ཨ་ནི་མི་རིགས་མྱུར་སྐྱོབ་དང་སྐད་ཡིག་མྱུར་སྐྱོབ། དེ་ག་ནང་བཞིན་གྱི་ཆོས་དད་རང་མོས་ཀྱི་སྲིད་བྱུས། ཨ་ནི་དེ་ག་ནང་བཞིན་གྱི་མི་རིགས་སྲིད་བྱུས་དེ་ཚོ་ལ་ཨ་ནི་རྒྱ་ནག་གཞུང་ལ་ཡ་འཐབ་རྩོད་དང་བསམ་འཆར་དེ་འདྲ་མང་པོ་ཞེ་པོ་ཞིག་བཏང་གནང་བྱས། ཨ་ནི་ང་རང་ཚོའི་ལོ་རབས་80་པའི་ནང་ལ་བོད་ཀྱི་སྐད་ཡིག་ཡིན་ན་རེད། མི་རིགས་ཀྱི་གནད་དོན་ཡིན་ན་རེད། ཆོས་ལུགས་ཀྱི་གནད་དོན་ཡིན་ན་རེད། དེ་འདྲའི་ཐོག་ལ་ཡག་པོ་ཞེ་པོ་ཞིག་བྱུང་བ་ལ་བརྟེན་བྱས་ཕྱིས་སུ་ང་ཚོའི་གི་ག་རེ་ཟེར་ན་ད་ཅིག་བོད་ཀྱི་སྐད་ཡིག་ཡར་རྒྱས་འགྲོ་ཡ་ཡིན་ན་རེད། ཆོས་ལུགས་ཀྱི་རིག་གནས་སླར་གསོ་ཡོང་བ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་ཅིག་བོད་དང་བཙན་བྱོལ་ནང་གི་ཕན་ཚུན་གྱི་འབྲེལ་བའི་གི་གནད་དོན་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་བར་ལ་ནི་ཕན་ཚུན་བཀའ་མོལ་ཞུ་ཐུབ་ན་ཡིན་ན་རེད། དེ་འདྲའི་གི་གནད་དོན་མང་པོ་ཞིག་ཐོག་ནས་བར་སྐབས་གཅིག་ལ་ང་ཚོའི་ག་རེ་ཟེར་ན་ད་གནས་སྟངས་དེ་ཧ་ཅང་ཡག་པོ་ལ་ཆགས་ཡས་ཀྱི་རེ་བ་ཆེན་པོ་ཞིག་ཡོད་པའི་དུས་སྐབས་དེའི་ནང་ལ་ད་རྒྱ་ནག་གཞུང་གིས་ཨ་ནི་པཎ་ཆེན་རིན་པོ་ཆེ་འདི་ཨ་ནི་ཅིག་ག་རེ་ཟེར་ན་ཁོ་རང་ཚོ་གིས་རྒྱ་ནག་གིས་བོད་ལ་བཅངས་པའི་སྲིད་བྱུས་དེ་ཇི་བཞིན་ལག་ལེན་བསྟར་ཡས་ཀྱི་འགག་རྡོ་ལྟ་བུ་ཞིག་གྱུར་པ་མཐོང་གི་ཡོད་ས་རེད། རྒྱུ་མཚན་ག་རེ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་གི་སྲིད་བྱུས་དང་དགོངས་འཆར་མང་པོ་ཅིག་ལ་རྒྱ་ནག་གཞུང་གིས་ནི་འབྲེལ་ཡོད་འགོ་ཁྲིད་རབ་དང་རིམ་པས་ཀྱིས་ཚུར་ག་རེ་ཟེར་ན་ད་ང་ཚོའི་ཁ་གཏད་བཅག་ཡ་བཟོ་འདྲ་དང་རྣ་བ་མ་འགྲོ་བ་བྱེད་ཀྱི་གནས་ཚུལ་དེ་འདྲ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། ཨ་ནི་བྱེད་ཕྱོགས་སྲིད་བྱུས་མང་པོ་ཅིག་པཎ་ཆེན་རིན་པོ་ཆེ་གིས་ག་རེ་ཟེར་ན་རྒྱ་ནག་གཞུང་ལ་ཕར་ཅིག་འབྲེལ་བ་གནང་ཡ་དང་རྒྱ་ནག་གཞུང་ལ་ཡ་ག་རེ་ཟེར་ན་ད་ཅིག་སྲིད་བྱུས་ལག་བསྟར་བྱེད་ཕྱོགས་སྐོར་ལ་དགོངས་འཆར་ག་རེ་གནང་གི་འདུག་དེ་ཚོའི་ཐོག་ལ་ང་ཚོས་སློབ་སྦྱོང་ཞུས་བྱས་ཨ་ནི་བོད་ཀྱི་སྲིད་བྱུས་དེ་ཚོ་དང་བོད་ཀྱི་མ་འོངས་འཐབ་རྩོད་དེ་ཚོ་ལག་བསྟར་གནང་ཡ་ལ་གནད་འགག་ཆེན་པོ་ཞིག་མཐོང་ཡས། ང་རང་ཚོ་སོ་སོ་སྒེར་ལ་ཡིན་ན་ཡིན་མི་སྒེར་སོ་སོ་ལ་ན་བློ་སྟོབས་འཕེལ་ཡས་གནད་དོན་ཤེས་འགྲོ་ཡས། རྒྱ་ནག་ཁོ་རང་གི་སྲིད་བྱུས་ག་རེ་འདུག་བསམ་བློ་བཏང་སྟངས་ག་རེ་དེ་ལ་གཞིགས་པའི་ང་ཚོས་གདོང་ལེན་ག་འདྲ་བྱེད་དགོས་འདུག་ཟེར། འོ་འདི་ཚོའི་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་བཀའ་སློབ་རབ་དང་རིམ་པ་གནང་རྒྱུ་འདི་ཚོ་ཅིག་སློབ་སྦྱོང་ཞུ་ཡས་དེ་གནད་འགག་ཆེན་པོ་ཅིག་མིན་འགྲོ་བསམ་བསམ་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ལྷོ་ཀོ་རི་ཡའི་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ལྟ་ཞིབ་ཁང་གིས་ཌིབ་སིག་གིས་ལྷོ་ཀོ་རི་ཡའི་མི་ས་ཡ་1.5་ཡི་གནས་ཚུལ་ཁྲིམས་འགལ་ཐོག་རྐུ་འཁྱེར་བྱེད་བཞིན་པ་གསལ་སྟོན་བྱས་འདུག། གསར་འགོད་པ་ལོ་ཡ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཟླ་བཞི་པའི་ཚེས་པ་24་རེས་གཟའ་ཕུར་བུ་ཉིན་ལྷོ་ཀོ་རི་ཡའི་PIPC་ཞེས་མི་སྒེར་གཅིག་གི་གནས་ཚུལ་སྲུང་སྐྱོབ་ཁང་གིས་རྒྱ་ནག་གཞུང་གིས་བཟོ་སྐྲུན་བྱས་པའི་མི་ཚོའི་རིག་ནུས་ཌིབ་སིག་གིས་ལྷོ་ཀོ་རི་ཡའི་ནང་རིག་ནུས་དེ་བཀོལ་སྤྱོད་བྱེད་མཁན་རྣམས་ཀྱིས་མི་སྒེར་གྱི་གནས་ཚུལ་ཆོག་མཆན་མེད་པར་རྒྱ་ནག་དང་ཨ་རིའི་ཁེ་ལས་པར་མཁོ་སྤྲོད་བྱེད་བཞིན་ཡོད་པར་བརྗོད་འདུག། ལྷོ་ཀོ་རི་ཡའི་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ལྷན་ཚོགས་ཀྱིས་གསལ་བསྒྲགས་བྱས་པ་ལྟར་ན། ཌིབ་སིག་གིས་ཕྱི་ལོ་2025་ཟླ་དང་པོའི་ཚེས་པ་15་ནས་ཟླ་གཉིས་པའི་ཚེས་པ་15་བར་མཉེན་ཆས་བཀོལ་སྤྱོད་བྱེད་མི་གི་གནས་ཚུལ་རྒྱ་ནག་གི་ཚོང་ལས་ཁང་གསུམ་དང་ཨ་རི་གི་ཚོང་ལས་ཁང་གཅིག་བཅས་མཁོ་སྤྲོད་བྱས་ཡོད་པ་རེད་འདུག་ལ། དཔྱད་ཞིབ་བྱས་པ་ལྟར་ན། བཀོལ་སྤྱོད་བྱེད་མཁན་ས་ཡ་གཅིག་དང་ཕྱེད་ཀ་ཡི་གནས་ཚུལ་ཁྲིམས་འགལ་གྱིས་ཕྱི་རྒྱལ་དུ་གཏོང་སྤྲོད་བྱས་ཡོད་སྲིད་པ་བརྗོད་འདུག། ཌིབ་སིག་གི་དྲ་རྒྱའི་མཉེན་ཆས་ནང་གི་གནས་ཚུལ་ཙམ་མ་ཟད། བཀོལ་སྤྱོད་བྱེད་མི་ཚོས་མིས་བཟོས་རིག་ནུས་དེའི་ནང་བཅུག་པའི་ནང་དོན་ཡང་ཊིག་ཊོག་གི་བཟོ་ཚོང་ལས་བའི་ཌན་སི་གི་ལས་ཁུངས་ཝོལ་ཀེ་ནོ་གཙོས་པའི་རྒྱ་ནག་གི་ཚོང་ལས་ཁང་གསུམ་ལ་མཁོ་སྤྲོད་བྱས་ཡོད་པའམ་གསལ་སྟོན་བྱས་ཡོད་པ་རེད་འདུག་ལ། ཌིབ་སིག་གིས་ཀྱང་ཝོལ་ཀེ་ནོ་ལ་གནས་ཚུལ་མཁོ་སྤྲོད་བྱས་པའི་ཁས་ལེན་བྱས་ཡོད་ཀྱང་། དེ་ལྟར་བྱེད་དོན་ནི་མིས་བཟོས་རིག་ནུས་དེའི་བདེ་འཇགས་ཀྱི་ནུས་པ་ཡར་རྒྱས་གཏོང་ཆེད་ཙམ་ལས་ཚོང་འགྲེམས་ཀྱི་དམིགས་ཡུལ་མེད་ཅིང་། ཁྲིམས་ལུགས་ཀྱི་དགོས་མཁོ་དང་མཐུན་པར་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ནན་པོ་བྱེད་ཀྱི་ཡོད་པ་བརྗོད་ཡོད་པ་རེད་འདུག། ལྷོ་ཀོ་རི་ཡའི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ལྷན་ཚོགས་ཀྱིས་ཌིབ་སིག་ངོས་ནས་གལ་ཏེ་ནག་ཉེས་དེ་ཉིན་10་ཡི་ནང་གདོང་ལེན་གྱི་ལྷན་ཚོགས་སུ་སྙན་སེང་ཞུ་དགོས་པ་བརྗོད་འདུག། གཞན་ཡང་ལྷོ་ཀོ་རི་ཡའི་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ལྷན་ཚོགས་ཀྱིས་ཞིབ་འཇུག་བརྒྱུད་ཤེས་རྟོགས་བྱུང་བ་ལྟར་ན། ཌིབ་སིག་མིས་བཟོས་རིག་ནུས་དེས་ཨ་རིའི་བེད་སྤྱོད་པ་ཚོའི་གནས་ཚུལ་རྣམས་ཐབས་ལམ་སྣ་མང་བརྒྱུད་རྒྱ་ནག་ལ་གཏོང་གི་ཡོད་པས། ཨ་རི་བ་བཀོལ་སྤྱོད་བྱེད་མཁན་ས་ཡ་མང་པོའི་གནས་ཚུལ་དེ་དག་རྒྱ་ནག་ལ་རིན་ཐང་ཆེ་བའི་གནས་ཚུལ་ཅིག་གི་འབྱུང་ཁུངས་ཤིག་ཏུ་གྱུར་ཡོད་ཅེས་བརྗོད་ཡོད་པ་རེད། གནད་དོན་དེ་འབྲེལ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ ཚབ་པ་ཡིས་ཟླ་བཞི་པའི་ཚེས་པ་24ཉིན་གྱི་འཆར་ཅན་གསར་འགོད་གསལ་བསྒྲགས་སྐབས་རྒྱ་ནག་གཞུང་ངོས་ནས་སྒེར་དང་ཚོགས་པ་ཁག་གི་གསང་བའི་གནས་ཚུལ་ལ་གུས་བརྩི་ཞུ་ཡི་ཡོད་ཅིང་། ང་ཚོས་དུས་ནམ་ཡང་སྒེར་དང་ཚོགས་པ་གང་རུང་ཞིག་བརྒྱུད་ཁྲིམས་འགལ་ཐོག་ནས་སྒེར་གཅིག་གི་གནས་ཚུལ་རྐུ་འཁྱེར་བྱེད་མི་སྲིད་ཅེས་བརྗོད་འདུག། ཟླ་བཞི་པའི་ཚེས་པ་17ཉིན་ལྷོ་ཀོ་རི་ཡའི་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ལྷན་ཚོགས་ཁང་གི་གནས་ཚུལ་ལྟར་ན། ལྷོ་ཀོ་རི་ཡས་རྒྱ་ནག་གིས་བཟོས་པའི་མིས་བཟོས་རིག་ནུས་ཌིབ་སིག་མ་ལག་གསར་པ་མཉེན་ཆས་མཛོད་ཁང་ནང་ནས་ཕྱིར་འཐེན་དང་ཕབ་ལེན་བྱེད་རྒྱུ་བཀག་འགོག་བྱས་ཡོད་ཅིང་། གཞུང་འབྲེལ་ལས་ཁུངས་དེས་རྒྱལ་ཁབ་ནང་གི་སྒེར་གནས་སྲུང་སྐྱོབ་ཁྲིམས་སྒྲིག་དང་མཐུན་པར་ལེགས་བཅོས་དང་བཟོ་བཅོས་བྱས་རྗེས། མ་ལག་དེ་སླར་ཡང་ལྷོ་ཀོ་རི་ཡའི་འཛུལ་ཞུགས་མཁན་ཚོར་སྤྱོད་རྒྱུ་ཡོད་པ་ཡོང་རྒྱུ་རེད་ཅེས་བརྗོད་ཡོད་པ་རེད་ལ། ཌིབ་སིག་མིས་བཟོས་རིག་ནུས་མ་ལག་དེ་ཉིད་འཛམ་གླིང་གི་གསར་འགྱུར་ནང་ཐོན་རྗེས་བདུན་ཕྲག་གཅིག་གི་ནང་ལྷོ་ཀོ་རི་ཡའི་ནང་ཧ་ཅང་དར་ཁྱབ་ཆེན་པོ་བྱུང་སྟེ། མཉེན་ཆས་མཛོད་ཁང་གི་རྩེ་རུ་སླེབས་ཏེ་བདུན་ཕྲག་གཅིག་རིང་བེད་སྤྱོད་བྱེད་མཁན་མི་གྲངས་ས་ཡ་གཅིག་ལྷག་བརྒལ་བ་བྱུང་འདུག། འོན་ཀྱང་དེ་དར་ཁྱབ་ཆེ་རུ་ཕྱིན་པ་དེས་འཛམ་གླིང་ཡོངས་ཀྱི་རྒྱལ་ཁབ་ཁག་གིས་དོ་སྣང་བྱུང་སྟེ། སྒེར་གྱི་གནས་ཚུལ་དང་རྒྱལ་ཁབ་ཀྱི་བདེ་འཇགས་བཅས་ལ་ཉེན་ཁ་ཡོད་པ་སེམས་འཚབ་བྱུང་བ་ལ་བརྟེན་ནས་རྒྱལ་ཁབ་ཁག་ཅིག་གིས་མ་ལག་དེ་བཀག་སྡོམ་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཌིབ་སིག་མིས་བཟོས་རིག་ནུས་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་སུ་བཀྲམ་མ་ཐག་རིག་ནུས་གསར་པ་དེར་རྟོག་ཞིབ་དང་སྐོར་ཞིབ་སྐབས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཚོར་བ་སྐྱེན་པའི་གི་བོད་པ་དང་གནམ་བདེ་སྒོ་མོ་ཆེའི་སློབ་ཕྲུག་གི་མང་གཙོ་ལས་འགུལ་སོགས་རྒྱ་ནག་གཞུང་གི་ལངས་ཕྱོགས་ལྟར། དཔེར་ན་བོད་ནི་རྒྱ་ནག་གི་ཆ་ཤས་ཡིན་ལུགས་འགྲེལ་བཤད་བྱས་པ་མ་ཟད། ཆབ་སྲིད་ཀྱི་གནད་དོན་གལ་ཆེན་མང་པོ་ཅིག་ལ་འགྲེལ་བཤད་བྱ་རྒྱུར་དང་ལེན་བྱེད་ཀྱི་མེད་པར་སོགས་ཀྱིས། གལ་ཏེ་རྒྱལ་སྤྱིའི་སྤྱི་ཚོགས་སུ་འགྲེལ་བཤད་ལོག་པ་དེའི་རིགས་རྒྱ་ཡན་དུ་ཤུགས་ཆེར་ཁྱབ་སྤེལ་ཕྱིན་པ་ཡིན་ན། ང་ཚོའི་ལོ་རྒྱུས་ཀྱི་གནས་བབ་དང་བསམ་བློ་གཏོང་ཕྱོགས། སྤྱི་ཚོགས་ཀྱི་ཁ་ཕྱོགས་ཚང་མ་རྒྱ་ནག་གཞུང་གི་དྲིལ་བསྒྲགས་ལམ་ལུགས་ལྟར་འགྲོ་ངེས་ཡིན་པར་བརྟེན། ཧ་མི་གོ་བ་མང་པོ་ཞིག་གིས་ཡིན་ཤག་བྱེད་སྲིད་པའི་གི་ཉེན་ཁ་ཆེན་པོ་ཡོད་སྐོར་སྨོན་ལམ་རིག་ནུས་བཟོ་སྐྲུན་པ་དགེ་ཆེན་བློ་བཟང་སྨོན་ལམ་ལགས་ནས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡག་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་ཀ་ཤི་མིར་གྱི་པེ་ཧལ་གམ་ས་གནས་སུ་དྲག་སྤྱོད་པས་མི་སྣ་26དམར་གསོད་བཏང་བར་གདུང་སེམས་མཉམ་སྐྱེད་མཚོན་ཆེད་མར་མེ་ཁྲོམ་སྐོར་དང་ཉིན་གཅིག་རིང་མེག་གྷན་གྱི་ཚོང་ཁང་རིགས་སྒོ་བརྒྱབ་འདུག། གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཕྱི་ལོ་2025ཟླ་བ་བཞི་པའི་ཚེས་22ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་ཨེན་ཀ་ཤི་མིར་མངའ་སྡེའི་པ་ཧལ་གམ་ས་གནས་སུ་དྲག་སྤྱོད་པའི་རྒོལ་རྡུང་འོག་མི་26དམར་གསོད་དང་གཞན་མང་པོ་རྨས་སྐྱོན་ཕོག་ཡོད་པའི་གདུང་སེམས་མཉམ་སྐྱེད་མཚོན་ཕྱིར་ཚེས་24ཉིན་བཞུགས་སྒར་རྡ་རམ་ས་ལའི་ཚོང་ཁང་རིགས་སྒོ་བརྒྱབ་འདུག་ལ། ཕྱི་དྲོ་ཆུ་ཚོད་4པའི་ཐོག་མེག་ལོར་ཁྲོམ་གཞུང་དུ་མར་མེ་ཁྲོམ་སྐོར་གནང་སོང་། ཕྱི་ཚེས་22ཉིན་དྲག་སྤྱོད་པའི་རྒོལ་རྡུང་བྱུང་རྐྱེན་འཛམ་གླིང་རྒྱལ་ཁབ་མང་པོའི་དབུ་ཁྲིད་རྣམ་པས་རྒྱ་གར་ལ་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་གནང་འདུག་པ་མ་ཟད། དྲག་སྤྱོད་རིང་ལུགས་མེད་པ་བཟོ་རྒྱུའི་ལས་འགུལ་མཉམ་འབྲེལ་གནང་རྒྱུ་ཡིན་པའང་གསུངས་འདུག། དྲག་སྤྱོད་པའི་རྒོལ་རྡུང་གི་དོན་རྐྱེན་བྱུང་རྗེས་རྒྱ་གར་གཞུང་གིས་པ་ཀི་སི་ཐན་ལྷན་བཞག་པའི་སེང་གེ་གཙང་པོའི་ཆིངས་ཡིག་ཕྱིར་འཐེན་བྱ་རྒྱུས་མཚོན་པའི་རྒྱ་གར་ནང་པ་ཀི་སི་ཐན་གྱི་མི་སེར་ལ་ཐོངས་མཆན་བཀག་སྡོམ་དང་། ད་ལྟ་རྒྱ་གར་ནང་ཡོད་པའི་པ་ཀི་སི་ཐན་གྱི་མི་སེར་རྣམས་ཕྱིར་ལོག་དགོས་པའི་གསལ་བསྒྲགས་སྤེལ་ཡོད། ཀ་ཤི་མིར་པ་ཧལ་གམ་ས་གནས་སུ་དྲག་སྤྱོད་པའི་རྒོལ་རྡུང་འོག་ཡུལ་སྐོར་བ་གཙོས་པའི་མི་སྣ་26རྐྱེན་ལམ་དུ་བཏང་བར་མྱ་ངན་གུས་འདུད་ཆེད་བཞུགས་སྒར་རྡ་རམ་ས་ལའི་མེག་ལོར་ཁྲོམ་གཞུང་དུ་ཕྱི་དྲོ་ཆུ་ཚོད་4པའི་ཐོག་མར་མེ་ཁྲོམ་སྐོར་གནང་སོང་། སྐབས་དེར་རྡ་ས་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཀུན་གསལ་ལགས་ཀྱིས། ཁ་སང་ཀ་ཤི་མིར་ནང་དྲག་སྤྱོད་པའི་རྒོལ་རྡུང་གི་དོན་རྐྱེན་བྱུང་བར་འདས་པོ་རྣམས་ཐེ་བའི་རྒྱ་གར་མི་མང་གདུང་སེམས་མཉམ་སྐྱེད་མཚོན་ཕྱིར་མར་མེ་ཁྲོམ་སྐོར་ལ་མཉམ་ཞུགས་བྱས་པ་ཡིན་སྐོར་གསུངས་བྱུང་། དེ་བཞིན་མེག་ལོར་རྒྱ་གར་ཚོང་པའི་ལྷན་ཚོགས་ཀྱི་ཚོགས་གཙོ་ན་རེན་དར་པ་ཐ་ནི་ཡ་ལགས་ཀྱིས་ད་ལན་གྱི་གནས་སྟངས་དེ་ལྟ་བུ་ཞིག་བྱུང་མི་དགོས་པ་ཞིག་ཡིན་པ་དང་། ང་ཚོས་རྒྱ་གར་གཞུང་ལ་གནས་སྟངས་དེའི་རྒྱབ་ཀྱི་ཉེས་ཅན་པ་སུ་ཡིན་རུང་དེ་ལ་གཞུང་ངོས་ནས་ཉེས་ཆད་འགེལ་དགོས་ལ། ད་ལན་གྱི་དོན་རྐྱེན་དེའི་ནང་ཕྲུ་གུ་ཆུང་ཆུང་ཚོར་ཡང་གནོད་སྐྱོན་ཕོག་ཡོད་པས། ང་ཚོ་ཚང་མ་བློ་ཕམ་ཆེན་པོ་བྱུང་། མ་ཟད་མཉམ་ཞུགས་པ་རཱཇ་པཱལ་པ་ཐ་ནི་ཡ་ལགས་ཀྱིས་ཀྱང་དེ་རིང་ང་ཚོ་ཚང་མ་འདིར་འཛོམས་ནས་ཁ་སང་ཇམ་མུ་ཨེན་ཀ་ཤི་མིར་ནང་དྲག་སྤྱོད་པའི་རྒོལ་རྡུང་འོག་འདས་གྲོངས་སུ་འགྲོ་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་དང་། འདས་པོ་དེ་དག་འཆི་ལམ་བདེ་བའི་ཆེད་གོང་ས་མཆོག་གི་ཕོ་བྲང་བར་དུ་མར་མེ་ཁྲོམ་སྐོར་བྱས་ཡོད། དེ་རིང་དེར་བོད་མི་གྲོགས་པོའང་མང་པོ་ཕེབས་འདུག་པས་ཁོང་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཞེས་གསུངས་བྱུང་། གཞན་ཡང་ཟླ་བཞི་པའི་ཚེས་22ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཚོགས་དྲ་ལམ་X་ཐོག་ཀ་ཤི་མིར་དུ་བྱུང་བའི་དོན་རྐྱེན་ཐད་བློ་ཕམ་གསལ་འདོན་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ངོས་ནས་དོན་རྐྱེན་དེའི་འོག་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་ཤུལ་ལུས་ནང་མི་ཡོངས་ལ་ཐུགས་གསོ་ཞུས་འདུག་ལ། མ་ཟད་ཕྱི་ཚེས་25ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་དུ་སྲི་ཞུ་ལས་བྱེད་ཚང་འཛོམས་ཐོག་དྲག་སྤྱོད་དོན་རྐྱེན་དེའི་འོག་འདས་གྲོངས་སུ་གྱུར་བ་རྣམས་ལ་མྱ་ངན་གུས་འདུད་དང་ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཉིན་རྒྱབ་ཆུ་ཚོད་3པའི་ཐོག་མཆོད་འབུལ་སྨོན་ལམ་གསུང་འདོན་དང་། དེ་རྗེས་དབུས་ཀྱི་ལས་ཁུངས་ཁག་ལས་མཚམས་བཞག་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོའི་གསེར་ཁྲི་མངའ་གསོལ་མཛད་སྒོའི་སྐབས་ཀྱི་གནས་སྟངས་གསལ་བའི་ཆུ་ཚོན་རི་མོ་ངོ་མ་40ཚོང་སྒྱུར་གནང་རྒྱུ་རེད་འདུག། གསར་འགོད་པ་བསྟན་འཛིན་བསྟན་སྐྱོང་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་ཏེ་ལོ་ངོ་45འཁོར་གྱི་ཡོད་པ་དང་བསྟུན། དབྱིན་ཡུལ་ནང་རྟེན་གཞི་བྱས་པའི་བོན་ཧམ་སི་རིན་བསྡུར་ཚོང་སྒྱུར་ཁང་གིས་འདི་ལོའི་ཟླ་བ་6པའི་ཚེས་4ཉིན་འབྲས་སྤྱི་བློན་ཆེན་སར་བེ་སིལ་གོལ་ཌི་ལགས་ཀྱི་ཕྱོགས་བསྡུ་དང་ཡིག་ཚགས་ཁག་རིན་བསྡུར་གྱི་ལམ་ནས་ཚོང་སྒྱུར་གནང་རྒྱུའི་གསལ་བསྒྲགས་གནང་འདུག་ཅིང་། དེའི་ཁོངས་སུ་གཙོ་བོ་ཕྱི་ལོ་1940ལོར་བེ་སིལ་ལགས་གཙོས་པའི་ཆེད་གཉེར་དོན་གཅོད་ལྷ་སར་བསྐྱོད་པའི་གནས་ཚུལ་དང་། ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོའི་ཁྲི་སྟོན་མཛད་སྒོའི་སྐབས་ཀྱི་གནས་སྟངས་གསལ་བའི་ཆུ་ཚོན་རི་མོ་ངོ་མ་40ལྷག་ཚོང་སྒྱུར་གནང་རྒྱུ་རེད་འདུག་ལ། རི་མོ་དེ་དག་ནི་རྒྱ་གར་གྱི་སྙན་གྲགས་ཆེ་བའི་རི་མོའི་སྒྱུ་རྩལ་བ་ཀྲིཤ་ན་ཀན་ཝལ་ལགས་ཀྱིས་བྲིས་པ་ཞིག་རེད་འདུག་དེ་སྔོན་རིན་བསྡུར་ཚོང་སྒྱུར་ལ་བརྟེན་མེད་པའི་སྒྱུ་རྩལ་བརྩམས་ཆོས་དེ་དག་གིས་རི་མོའི་ལམ་ནས་བོད་ཀྱི་ལོ་རྒྱུས་ནང་གི་གལ་ཆེའི་དོན་རྐྱེན་གསལ་སྟོན་བྱེད་ཅིང་། རི་མོ་དེ་དག་ཡུ་སྒོར་10800000ནས་250,000ཙམ་ལ་ཚོང་སྒྱུར་ཐུབ་པའི་ཚོད་དཔག་བྱེད་ཀྱི་ཡོད། གཞན་ཡང་རིན་བསྡུར་ཚོང་སྒྱུར་དེའི་ནང་ཀན་ཝལ་ལགས་ཀྱིས་ཕྱི་ལོ་1940འགོ་སྟོད་དུ་བྲིས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་གསེར་ཁྲི་མངའ་གསོལ་སྐབས་ཀྱི་སྐུ་པར་ཡང་འདུག་བྷ་སིལ་གོལ་ལགས་ཀྱིས་རྒྱ་གར་དབྱིན་གཞུང་གི་འབྲས་སྤྱི་བློན་ཆེན་གྱི་ལས་གནས་བཞེས་པའི་སྐབས། ཁོང་ཉིད་ཕྱི་ལོ་1940ལོའི་ཟླ་བ་2པའི་ཚེས་22ཉིན་ལྷ་ས་ནོར་བུ་གླིང་ཁར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་མཛད་སྒོར་ལྷན་ཞུགས་ཀྱིས་མགོན་པོ་མཆོག་གསེར་ཁྲི་མངའ་གསོལ་ཞུ་རིམ་ཆོ་ག་ཕྱག་ལེན་རིགས་གཟིགས་ཡོད་པ་མ་ཟད། ཕྱིས་སུ་ཁོང་གིས་སྐབས་དེར་བྱིས་པ་ལོ་ན་ཕྲ་ཡང་གཟི་བྱིན་ཆེ་ལ་ཤེས་རབ་དང་ཞི་བདེའི་ཉམས་སྣང་ལྡན་པ་ཡོད་པ་གསུངས་ཡོད། གཞན་ཡང་ཚོང་སྒྱུར་ནང་གོལ་ལགས་ཀྱི་སྒེར་གྱི་ཡིག་ཚགས་ཁྲོད་ཕྱི་ལོ་1936ནས་37བར་བོད་དུ་བསྐྱོད་སྐབས་ཀྱི་པར་རིས་ཁྱོན་1500ཡོད་ཅིང་། པར་རིས་དེ་དག་གིས་ཕྱི་ལོའི་དུས་རབས་20པའི་ནང་གི་བོད་གསལ་སྟོན་བྱེད་ཀྱི་ཡོད་པ་རེད། དེ་མ་ཟད་རིན་བསྡུར་ཚོང་སྒྱུར་སྐབས་གོལ་ལགས་ཀྱི་སྒེར་གྱི་ཅ་དངོས་དང་། ཁྱད་པར་དུ་1941ལོར་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོས་འཛིན་དང་གསེར་ཁྲི་མངའ་གསོལ་སྐོར་བྲིས་པའི་ལས་བསྡོམས་སྙན་ཐོ་ཚུད་པའི་བོད་ཡིག་གི་ཡིག་ཆ་རྙིང་པ་ཁག་ཅིག་ཡང་ཚུད་ཀྱི་འདུག་བོ་ཧམ་སི་རིན་བསྡུར་ཚོང་སྒྱུར་ཚོགས་པའི་པར་རིས་སྡེ་ཚན་གྱི་འགན་འཛིན་གིལ་སི་པེ་པེད་ལགས་ཀྱིས་གོལ་གྱིས་ཕྱོགས་སྒྲིག་བསྡུ་རུབ་བྱས་པའི་དངོས་རྫས་དེ་དག་ནི་དཀོན་ཞིང་གལ་ཆེའི་ལོ་རྒྱུས་ཡིག་མཛོད་ཅིག་ཡིན་པ་དང་། དེས་བོད་ཀྱི་རིག་གཞུང་དང་ཆབ་སྲིད་ཀྱི་རྣམ་པ། ཧི་མ་ལ་ཡའི་རི་རྒྱུད་དུ་དབྱིན་ཇིའི་གནས་བབ་སྐོར་གསལ་བ་མཚོན་གྱི་ཡོད། དེ་དག་གི་ཁྲོད་ནས་མང་པོ་ཞིག་ཚོང་རའི་ནང་མཐོང་མྱོང་མེད་པ་ཞིག་ཡིན་པས། ང་ཚོས་དངོས་རྫས་བསྡུ་རུབ་བྱེད་མཁན་དང་སྒྲིག་འཛུགས་ཁག་ལོ་རྒྱུས་སྨྲ་བ་ཚོས་དོ་སྣང་ཆེན་པོ་གནང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག་ལོ་རྒྱུས་རིན་ཐང་ལྡན་པའི་དངོས་རྫས་དེ་དག་རིན་བསྡུར་ཚོང་སྒྱུར་མ་བྱས་སྔོན་ཟླ་བ་6པའི་ཚེས་1ནས་3བར་བོ་ཧམ་སིར་འགྲེམས་སྟོན་གནང་རྒྱུ་རེད་འདུག། བོད་དིང་རི་རྫོང་ཁོངས་སུ་ཕྱི་ཟླ་དང་པོའི་ཚེས་7ཉིན་ས་ཡོམ་ཤུགས་ཚད་7.1བརྒྱབ་སྟེ། རྒྱ་ནག་གཞུང་གི་གྲངས་ཐོ་ལྟར་ན། མི་126རྐྱེན་འདས་ཕྱིན་པ་དང་། 337ལ་རྨས་སྐྱོན་ཕོག་ཡོད་པ་རེད། འདི་སྐོར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ཏཱ་ལའི་བླ་མའི་མཐོ་སློབ་ཀྱི་ས་ཁམས་རིག་པའི་སློབ་དཔོན་ལས་རོགས་ངག་དབང་བསྟན་དར་ལགས་སུ་བཀའ་འདྲི་ཞུས་པར། ས་ཡོམ་གྱི་ཤུགས་ཚད་འཇལ་སྟངས་ཀྱི་ཐོག་ནས་འགུལ་ཚད་6.9ཡན་འདི་ས་ཡོམ་འགུལ་ཤུགས་ཆེ་བའི་ཁོངས་སུ་ས་ཁམས་རིག་པ་བ་དང་ས་ཡོམ་དཔྱད་རིག་པ་ཚོས་བརྩི་ཡི་ཡོད་པ་ལྟར། རྒྱ་ནག་གཞུང་གིས་བསྒྲགས་པའི་དིང་རིར་ས་ཡོམ་གྱི་འགུལ་ཚད་6.8བྱུང་ཚུལ་བཤད་པ་འདི་ནི། རོགས་སྐྱོར་ཤུགས་ཆེན་བྱེད་མི་དགོས་པའི་བསམ་འདུན་བཅངས་པ་ཞིག་ཡིན་པ་དང་། ས་ཡོམ་གྱི་གནོད་འཚེ་ཕོག་སྟངས་ལ་གཞིགས་ན། ཨ་རིའི་གྲངས་ཚད་འཇལ་བ་འདི་བདེན་པ་ཡིན་པ་སྣང་གི་འདུག་ཅེས་དང་། དེ་ཡང་རྒྱལ་སྤྱིའི་ཁྲོད་བོད་ནང་གི་གནོད་འཚེ་ཚབས་ཆེན་བྱུང་བ་འདི་འོས་འཚམ་མི་བརྗོད་པའི་རྣམ་པར་གྱུར་པར་ངོས་འཛིན་གནང་གི་འདུག། གནད་དོན་གླེང་མོལ་གྱི་ལས་རིམ་ནང་ས་ཁམས་རིག་པ་བ་ངག་དབང་བསྟན་དར་ལགས་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ངེས་སྟོན་པ་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཐེངས་འདིའི་ལས་རིམ་འདིའི་ཐོག་ལ་ཡ། ད་ད་ལྟ་ཉེ་ལམ་ཕྱི་ཟླ་དང་པོའི་ཚེས་པ་7ལ་ཡ་བོད་དིང་རི་རྫོང་ཁོངས་ལ་ཡ་ནི་ས་ཡོམ་ཤུགས་ཚད་7.1བརྒྱབ་བྱས། ད་ཛ་དྲག་གི་གནས་སྟངས་བྱུང་ནས་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བཤད་སྲོལ་བྱས་ན་མི་126གྲོངས་པ་རེད་ཟེར་གྱི་ཡོད་རེད། ཨ་ནི་དེ་ནས་མི་337ལ་རྨས་ཤག་ཟེར་གྱི་ཡོད་རེད། ད་ཁང་པ་རྩ་གཏོར་ཕྱིན་པ་རང་3600ལྷག་བརྒལ་ཤག་འདི་སྒང་ལ་ཡ་ད། སྤྱི་བཏང་གི་གནོད་སྐྱོན་ཕོག་པའི་ཁང་པ་གྲངས་ཀ་བྱས་ན་ཁྲི་གསུམ་མན་ཙམ་ཞིག་འདི་འདྲ་ཆགས་འགྲོ་གི་འདུག་ཨ་ནི་མི་6000ལྷག་ལ་ཡ་གནོད་སྐྱོན་བྱུང་ཡོད་ཟེར་འདི་འདྲ་བཤད་ཀྱི་འདུག་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་རྒྱ་གར་ལྷོ་ཕྱོགས་སྦེང་ལོར་ན་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཀྱི་ཨ་ནི་ས་ཁམས་རིག་པའི་སློབ་དཔོན་ལས་རོགས་རྒན་ངག་དབང་བསྟན་དར་ལགས་གདན་འདྲེན་ཞུས་བྱས་བཀའ་འདྲི་ཞུ་གི་ཡིན། རྒན་ལགས། དང་པོ་དེ་ལ་ཡ་བོད་ནང་ལོགས་ལ་ད་རེས་ས་ཡོམ་གྱི་དོན་རྐྱེན་ཆེན་པོ་ཞིག་བྱུང་བ་རེད། འདི་གི་རྒྱབ་ལོགས་ལ་ཡ་རྒྱུ་རྐྱེན་གཙོ་བོ་འདྲ་པོ་ཅིག་ཐུག་ས་འདྲ་པོ་ཅིག་ག་རེ་རེད་དགོངས་ཀྱི་ཡོད་ན་འདི་གསུངས་དང་ལོ། ཅེས་ཟེར་ཡོད་ན། བོད་ནང་ལ་ང་ཚོ་ཨ་འདི་ད་ག་ཕྱིན་ན་བོད་ལ་ཡ་འདི་ས་ཆ་འདི་ཆགས་སྟངས་འདི་འདི་ཕོལ་ཊི་ལའིན་ཆགས་བསྡད་ཡོད་རེད། འདི་ཕོལ་ཌིང་ཕོལ་མའུན་ཊེན་ཟེར་ན། ཕོལ་ཟེར་ན་ང་ཚོ་ད་ལྟ་འདི་འདི་རེད་བ་ལ། ད་ལྟ་ས་ཆ་མ་སོང་ན་སྟབས་རྩིས་བརྒྱབ་བསྡད་ས་ཞིག་ར། ཨོ་སྟབས་རྩིས་བརྒྱབ་དེ་འོང་། ཡང་ན་ཧི་མ་ལ་ཡ་ལ་ས་ཆ་འདི་ཆགས་སྟངས་འདི་ལ་ཕྱིན་ན་ང་ཚོ་ཨིན་ཌི་ཡན་པི་ལེ་ཊི་དང་ཡུ་རེ་ཤི་ཡན་པི་ལེ་ཊི་གཉིས་འདི་ཕར་ཚུར་བརྡབས་ནས། ལགས་ལགས། བརྡབས་ནས་ཨ་ནི་སྟབས་བྱས་ནས་ཆགས་རྒྱུ་རེད་འདུག་ཆེ་རེད་ཡ། ཨ་ནི་རེད་དེ། ཐབས་སྡུག་གང་ལ་ལྟ་ག་ཟེར་ན་ང་ཚོ་བོད་པ་གི་པི་ལེ་ཊི་འདི་ ཆགས་བསྡད་ཡོད་རེད། སོ་དེ་སོང་བོད་ལབ་ས་ཆ་འདི་དཔེ་ཉེན་ཁ་ཚ་པོ་སྒང་ལ་འཁེལ་བསྡད་ཡོད་རེད། ང་ཚོ་ཨ་ནི་ལྟ་ག་ཕྱིན་ན་ང་ཚོ་གི་ས་བཀྲ་ནས་ལྟ་ག་ཕྱིན་ན་བོད་ལབ་ས་ཆ་འདི་སི་སི་མིག་ཛོན་5་ནང་ལ་5་དང་6་བར་ལ་འཁེལ་བསྡད་ཡོད། ད་འདི་ལབ་ན་དཔེ་ཉེན་ཁ་ཆེན་པོ་ཆགས་ཡོད་རེད་ས་ཆ་འདི་ལ། སི་སི་མིག་ཨེག་ཊི་བི་ཊི་སི་སི་མིག་ལབ་ན་ང་ཚོ་ ས་ཡོམ་བྱུང་ཡག་གི་ས་ ཆ་འདི་ཉེན་ཁ་འདི་ཆེ་ཤོས་རུ་ཆགས་ཡོད། སི་སི་ཛོན་5་ལབ་ན་དཔེ་ཉེན་ཁ་ཚ་པོ་ཆགས་ཡོད་རེད། དེ་སོང་ཙང་འདི་ས་ཆ་ལ་ད་ད་དུང་ཡང་ང་ཚོ་འདི་ལྟ་ག་ཕྱིན་ན་ཡ་ད་ང་ཚོ་ཧི་མ་ལ་ཡ་ལབ་ཡ་འདི་ད་ལྟ་ང་ཚོ་ཅིག་ཨ་འདི་ལྟ་ག་ཕྱིན་ན་ད་ལྟ་ཧི་མ་ལ་ཡ་ལབ་ཡ་འདི་ཡར་འཕར་གྱི་ཡོད་པ་རེད། ཡར་གོ་རོ་བྱེད་ཀྱི་ཡོད་ག་ལབ་ན་མའུན་ཊེན་འདི་ད་དུང་ཆགས་བསྡད་ཡོད། ད་ད་ལྟ་འདི་ནང་ལོགས་སི་སི་མིག་ཨེག་ཊི་བི་ཊི་དང་པེབ་འདི་ད་དུང་མུབ་བྱས་ནས་རི་འདི་ད་དུང་ཆེ་རུ་ཆེ་རུ་འགྲོ་བསྡད་ཡོད། ཧི་མ་ལ་ཡ་ད་དུང་ཆེ་རུ་འགྲོ་བསྡད་ཡོད། ད་ང་ཚོ་ག་ལ་ང་ཚོ་སི་སི་མིག་ཨེག་ཊི་བི་ཊི་ལབ་ན་པི་ལེཊ་ཊེག་ཊོ་ནིག་ཨེག་ཊི་བི་ཊི་ལབ་ཡ་ཅིག་ཡོད། ཇི་ཨོ་གྷ་ར་ཕི་ནང་ལ་ཚན་ནང་ལ་ ལོ་དེ་ས་དེ་ཡ་དེ་སྟབས་ཅིག་རེ་བ་ཞིག་ཡ་རྒྱབ་བྱས་ད་གང་ལྟར་ཉེས་ཆད་རེ་བ་སྟབས་ཅིག་རྒྱབ་དུས་ཁོ་ཡ་ཐོན་ཡོང་གི་རེད་བ། ཨོ་སྟབས་ཅིག་དེ་ད་ལྟ་སྟབས་ཅིག་ད་ལྟ་དེ་ཡག་པོ་བྱས་ནས་ཞིབ་འཇུག་བྱེད་ག་ཕྱིན་ན་ཡ་ཚན་རིག་པ་དེ་ཚོས་མང་པོ་ཞིབ་འཇུག་བྱེད་དུས་ག་ལ་ཞིབ་འཇུག་བྱེད་དུས་སྐབས་སུ་ལོ་གཅིག་ལ་5mm 5mm ལབ་ན་སེན་ཊི་མི་ཊར་ཕྱེད་ཀ་ལོ་གཅིག་ལ་འཕར་གྱི་ཡོད་ལབ། ད་དེ་ལོ་རྟག་པར། ལོ་རྟག་པར་འཕར་དུས་སྐབས་སུ་དེ་ག་རེ་སྟོན་གྱི་ཡོད་ལབ་ན་དེའི་ས་ཆ་དེ་དཔེ་སི་སི་མིག་ཨེག་ཊི་བི་ཊི་དཔེ་སི་ཊོང་སོ། དཔེ་ཉེན་ཁ་ཚ་པོ་ཆགས་དུས་སྐབས་སུ་དེའི་ས་ཆ་ལ་ང་ཚོ་གི་ཌེམ་རིགས་བཟོ་བ་ཡིན་ན། ཆུ་རགས་རེད་བ། མའི་ནིང་ག་འདྲས་མང་པོ་བྱས་ན་དེ་གི་ཡང་ཉེན་ཁ་ཚ་པོ་བཟོ་གི་རེད། དེ་སོང་ཙང་དེ་ས་ཆ་དེ་དཔེ་ཉེན་ཁ་ཚ་པོ་ཆགས་ཀྱི་རེད། སི་སི་མིག་ཨེག་ཊི་བི་ཊི་ལྟ་བ་ཕྱིན་ན། དེ་སོང་ཙང་དེ་ལ་ཡང་ཕི་རི་ཀུ་ཝེན་ཊི་ཡང་སེ་ཡང་སེ་ས་ཡོམ་གྱི་སྐྱོན་བརྗོད་དེ་ཚོ་མང་པོ་ཆགས་ཡ་འདུག་ད་ས་ཡོམ་མང་པོ་སླེབས་ཡ་འདུག་ཉེན་ཁ་དཔེ་ཆེན་པོ་རེད། དེ་སོང་ཙང་ད་ལྟ་རི་སེན་ཊི་ལི་ད་ལྟ་ང་ཚོ་ད་ལྟ་བ་ཕྱིན་ན་ཏིང་རི་ས་ཆ་ལ་ས་ཡོམ་སླེབས་ཀྱི་དེ་ད་བདུན་དང་ཚེག་གཅིག་ལབ་ན་རེད། 6.8། རྒྱ་མི་དེ་ཚོ་ལབ་སྟངས་ལྟར་ན་ད་6.8་ལབ་དགོས་རེད། མེག་ནི་ཊུཌ། རི་ཅར་སི་ཀེལ་མེག་ནི་ཊུཌ་6.8་ལབ་དགོས་རེད། ད་ཚེག་བརྒྱད། ཨ་ནི་USA་གི་ལྟ་ན་7.1་ལབ་དགོས། ད་འདི་གཉིས་བར་ལ་ཀོན་ཊོ་ཝར་ཤི་ཞེ་པོ་བྱུང་འདུག་འདི་ཡིན་པ་དེ་འདྲ་ཡང་མང་ཆེ་ད་USA་ག་གི་7.1་འདི་ལེན་ཤོད་རེད། སོ་དེ་སོང་ཙང་ད་མིན་ང་ཚོ་དེ་འདྲ་ལབ་ཡ་དེ་ད་དེ་ས་ཆ་དེ་དཔེ་ཉེན་ཁ་ཚ་པོ་རེད། བོད་ས་ཆ་དེ་ཁ་ཧི་མ་ལ་ཡ་རི་རྒྱུད་ཚང་མ་ཡུལ་ཉེན་ཁ་ཚ་པོ་རེད། ལགས་སོ་ལགས་སོ། ད་ལྟ་དེ་ཨ་རི་གི་གྲངས་ཀ་དེ་ཨ་རི་གི་ད་ལྟ་དཔྱད་ཞིབ་རིག་པའི་གྲངས་ཀ་དེ་འདི་ཟེར་གྱི་འདུག་ཨང་། བདུན་ཚེག་གཅིག་ཟེར་གྱི་འདུག་རྒྱ་ནག་གིས་དྲུག་ཚེག་བརྒྱད་ཟེར་གྱི་འདུག་ད་གྲངས་ཀ་ག་འདྲ་ཞིག་བཏོན་པ་ཡིན་ན་རྒྱ་ནག་དང་ཨ་རི་གཉིས་མཐུན་གྱི་མི་འདུག་ཨང་། ད་ག་དུས་ཡིན་ན་རེད་ཤག་འདི། ད་འདི་རྒྱུ་མཚན་ག་རེ་ཡོད་རེད་ལོ། ཨ་ནི་ད་དེ་ལ་ཡང་ང་ཚོ་གི་ཆབ་སྲིད་རྒྱུ་མཚན་རུ་ཆེན་པོ་ཡོད་བསམ་གྱི་ཡོད། ཨ་ནི་USA་བརྩི་ཡ་བྱས་ན་ང་ཚོ་ཨ་རི་གི་བརྩི་ཡ་བྱས་ན་བདུན་དང་གཅིག་སླེབས་འདུག་བདུན་དང་ཚེག་གཅིག་སླེབས་དུས་སྐབས་སུ་ང་ཚོ་དེ་ཚེག་ལྟ་ཡ་ཅིག་དང་དེ་འདྲ་དེ་བདུན་དང་ཚེག་གཅིག་སླེབས་འདུག་ཨ་ནི་བརྒྱད་དང་ཚེག་དྲུག་དང་ཚེག་བརྒྱད་སླེབས་འདུག་ད་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་དང་ག་འདྲ་ལྟ་འོ་ད་དེ་ག་འདྲ་ཆགས་འོ། ད་ང་ཚོ་ས་ཡོམ་ཅིག་རྒྱག་དུས་སྐབས་སུ་ང་ཚོ་འོན་ཏེ་ག་ལ་ཟིན་བྲིས་བྱེད་མཁན་འོན་ཏེ་ག་ལ་ཡི་གེ་སྦྱང་མཁན་དེ་ཚོ་ལ་ག་ལེར་སིས་མོ་ལོ་ཇི་ལས་དེ་སྦྱང་ཡ་དེ་ལ། ལགས། ས་ཡོམ་རིག་པ་རང་ག་ལ་སློབ་སྦྱོང་བྱེད་མཁན་རེད་བ། ས་ཡོམ་རིག་པ་ག་ལ་ཡི་གེ་སྦྱང་མཁན་དེ་ཚོ་སིས་མོ་ལོ་ཇི་ལས། ལགས་སོ་ལགས་སོ། དེ་སྦྱང་དགོས་ལབ་ན་ས་ཡོམ་རྒྱག་དུས་སྐབས་སུ་ས་ཡོམ་ག་ཅིག་ཝེབ་ཅིག་ཡོད་རེད། འོན་ཏེ་ས་ཡོམ་ག་ས་ནང་ལོགས་ཆགས་འོ་ད་ས་ཡོམ་དེ། འོན་ཏེ་སྦྱང་མཁན་དེ་ཚོ་སིས་མོ་ལོ་ཇི་ལབ་དུས་སྐབས་སུ་དེ་སྦྱང་དུས་སྐབས་སུ་ཡང་ང་ཚོ་གི་སིས་མོ་གྷ་རབ་ལབ་དེ་ཅིག་སིས་མོ་གྷ་རབ་ལབ་ཅིག་སྨྱུ་གུ་གི་འདི་ཙག་ཙག་ལབ་ནས་ཡར་མར་པེན་གྱིས་ཡར་མར་འཐེན་ཅིག་ལགས་རེད། ས་འགུལ་རྒྱུ་ཡོད་དུས་ཚད་རྒྱག་ཅིག་དེ་ལ་རོ་ཤོ་དེ་ལ་ལྟ་ནས་ང་ཚོ་གི་ཁོ་རེ་རིག་ཊར་སི་ཀེལ་ལབ་ཅིག་ད་ལྟ་ང་ཚོ་གི་བདུན་དང་ཚེག་གཅིག་ལབ་དང་དྲུག་དང་ཚེག་བརྒྱད་ལབ་འདི་ལྟ་ཡ་འདི་ཁ་ར་ད་རིག་ཊར་སི་ཀེལ་ལ་ལྟ་འོ། རིག་ཊར་སི་ཀེལ་ལབ་ན་ང་ཚོ་ཐིག་ཤིང་འདྲ་ཞིག་རེད་ད། ལགས་ལགས། ཐིག་ཤིང་འདི་གྲངས་ཀ་ཚོ་ནས་གཅིག་ནས་10་བར་དུ་ཡོད། ང་ཚོ་བདུན་དང་ཚེག་གཅིག་དང་དྲུག་དང་ཚེག་བརྒྱད་ལབ་ཡ་ཅིག་ལྟ་དུས་སྐབས་སུ་ཐིག་ཤིང་ལ་ལྟ་དགོས་ད་ང་ཚོ་གི། ད་དེ་ཐིག་ཤིང་དེ་ཁ་རེ་རེ་པོའིན་ཊི་ལ་ཡོད་ད། པོའིན་ཊི་ལབ་ན་ཚེག་ད་ང་ཚོ་བདུན་དང་ཚེག་གཅིག་ལབ་ད། ཨ་ནི་གཞན་པ་དྲུག་དང་ཚེག་བརྒྱད་ལབ་ད། ད་དེ་རིག་ཊར་སི་ཀེལ་ག་རེ་གཅིག་ནས་10་བར་དུ་ཡོད་ད། གཅིག་ནས་10་ལྟ་དུས་སྐབས་སུ་དགེ་ལགས་ཨ་འདི་ད་ང་ཚོ་ད་དུང་ཨ་འདི་སྐྱོན་ཨ་འདི་ལྟ་དུས་སྐབས་སུ་ཡིན་ན་དཔེ་ཉུང་ཉུང་རེད་ད། གཅིག་དང་གཉིས་གསུམ་བར་ལབ་ན་ལབ་ཤོང་འདུག་ད་སྐྱོན་ཅིག་རུ་ཅི་ཡོད་མ་རེད། ས་དེའི་འགུལ་སྐྱོད་ལངས་ཟེར་ཡོད་རེད་ད། ཧ་གོ་མ་མི་མང་ཆེ་ནོཊ་ཕེལ་ལབ་ད་ང་ཚོ་ཚོར་མ་ཚོར་ཟེར་རེད་ད། འདི་ཡ་གཅིག་དང་གསུམ་གཉིས་བར་ལ། དེ་ལ་དུས་སྐབས་སུ་ད་དེ་ཚོར་ཡ་འདུག་གཅིག་ད་པང་ཁ་ཡིན་ན་གང་ལ་དེ་ན་གློག་ཡིན་ན་འགུལ་སྐྱོད་ལངས་ཡ་འདུག་ད། ཨ་ནི་དེ་སི་ཊེ་བལ་ཟེར་འགུལ་སྐྱོད་ལངས་ཡ་འདུག་ཕྱིན་ན་ཕྱིན་ན་བཞི་འདུག་ལེ་ས་རེད། ཁོ་བཞི་ནས། དེ་དང་ཆ་ལ་སླེབས་དུས་སྐབས་སུ་ང་ཚོ་ས་དེ་ཚོར་ཡ་དང་མཉམ་དུ་ཤིང་ཏོག་ཁ་རེ་ཙ་ཊེ་བལ་ཡིན་ན་ཏོག་ཙམ་འགུལ་སྐྱོད་བཏང་ཡ་འདུག་ད་ནང་ལ་ཅ་ལག་འགུལ་སྐྱོད་བཏང་ཡ་འདུག་འགོ་ཚུགས། ཨ་ནི་ལྔ་ནས་དགུ་ལ་དུས་སྐབས་སུ་ད་ང་ཚོ་ཁ་ལེ་རེ་མོ་ཌ་རེཊ་ལབ་ཚིག་དེ་དང་མོ་ཌ་རེཊ་ལབ་ན་ང་ཚོ་གི་འབྲིང་འབྲིང་རུ་ཞིག་ལྟ་བུ་ལོ་ད་དེ་ཨོ་སིག་སི་དྲུག་དང་ཚེག་དགུ་ལབ་ཡ་ཅིག་ད་ ཨོ་ནི་སི་ཊོང་རེད། ད་ཐང་ག་འདི་ང་ཚོ་ཞིབ་འཇུག་ཡག་པོ་བྱས་ཟིན་དེ་ང་ཚོ་འདི་མེན་ཀེ་ནི་ཁ་ཆེ་དུ་ན་དྲུག་ནས་དགུ་ལ་ཡ་དེ་སི་ཊོང་ལབ་དུས་སྐབས་སུ་ཡ་ད་དེ་ཨོ་སི་རེད། ད་ཉེན་ཁ་ཚ་བོ་ཆགས་ཡོད་རེད། ད་དེ་ང་ཚོ་འདི་ནང་ལ་ག་རེ་ནང་ལ་ས་ཁྱེར་འགྲོ་ད་ནང་བེད་སྤྱོད་བཏང་ཡ་འགྲོ་ད་ཨ་ནི་ནང་གི་ཅ་ལག་བ་ཚ་ཡ་འགྲོ་ད་ཨོ་སི་ད་ཛ་དྲག་ཆེན་པོ་ཆགས་ས་རེད། སིགས་དྲུག་ད་ཚ་དགུ་བར་དུ་ཁྱེར་ལེ་ཡོད་ང་ཚོ་གི་དགུ་བར་དུ་ཁྱེར་ལེ་དུས་སྐབས་སུ་ད་ཉེན་ཁ་ཚ་བོ་བརྩི་ཡོད་རེད། ད་བདུན་ལ་ཚ་ཡི་ར། བདུན་ནས་བདུན་དང་དགུ་བར་དུ་ལབ་ན་དཔེ་མེ་ཇར་ནང་ཚུད་ཡོད་ད། ད་མེ་ཇར་ནང་ཚུད་དུས་སྐབས་སུ་ལབ་ན་ད་གི་ཉེན་ཁ་ ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ཉེན་ཁ་ད་ཡོད་ཆེན་པོ་ཆེན་པོ་སླེབས་ས་རེད། ད་ང་ཚོ་ངས་ཡང་འདི་ལྟ་ག་ཚོད་ནས་ཞིབ་འཇུག་བྱེད་པ་བྱས་ན་ད་ལྟ་ང་ཚོ་གི་རྒྱ་ནག་ལུང་པ་རྒྱ་ནག་གཞུང་གིས་དགུ་དང་བརྒྱད་ལབ་དགོས་ཡ་དེ་ཕ་གི་ལབ་ན་ད་འདི་ཡ་སི་ཊོང་ནང་ཚུད་ཡོད་ད་ཡ་ཨིན་དུ། ད་མི་དེ་ཚོ་དོ་སྣང་ཆེན་པོ་བྱས་ད་ཤུགས་དོ་སྣང་ཆེན་པོ་བྱས་འགྲོ་ད་ཨིན་དུ་ཆགས་ཡོད་མ་རེད། དེ་ཚེ་བདུན་ཚེག་གཅིག་ལབ་བྱས་ན་འདི་ཡོད་ཉེན་ཁ་ཚ་བོ་བརྩི་དགོས་ད་ག་ལབ་ན་སི་ཀེལ་ཁོ་རང་ནང་ལ་ད་དཔེ་མེ་ཇར་སླེབས་ཚར། ད་འདི་སྐབས་སུ་ད་ཨ་འདི་སླེབས་དུས་སྐབས་སུ་ཡ། གཞུང་གིས་ཡིན་ན་དོ་སྣང་མང་པོ་བྱེད་མང་བ་བྱེད་དགོས་ད་གཞུང་ནས་ག་རེ་ད་དཔོན་པོ་མཐོ་བ་ཡིན་ན་ག་རེ་ཡིན་ན་ཁོང་ཚོ་སུ་ས་སྟེང་དུ་སླེབས་ནས་ཞིབ་འཇུག་བྱེད་ཡ་འགྲོ་ད་ག་འདྲའི་གནས་སྟངས་འདུག་ད་བོད་ལ་ན་གནམ་གཤིས། ད་གནས་སྐབས་ད་ག་ཚེ་ད་ཕྱི་ཟླ་དང་པོའི་ཏ་རིག་དུས་ད་ན་བོད་གནམ་གཤིས་དཔེ་གྲང་མོ་རེད། དགུན་ཁ་ས་ཆ་ད་དགུན་ཁ་གཞུང་གི་མི་ལས་འགྲོ་ད་གཞུང་གི་མཐུན་རྐྱེན་སྦྱར་ཡ་འགྲོ་ད་གཞུང་གི་ཅ་ལག་སྤྲད་ཡ་འགྲོ་ད་གཞུང་གི་མང་པོ་བྱེད་དགོས་ཐུག་ད་ག་ཚེ་ན་དགུན་ཁ་ཚེག་གཅིག་ལབ་ཚེ་ན། ལགས་ལགས། ཨ་རི་གི་ལབ་ཚེ་ད་ཚེག་གཅིག་ལབ་དུས་སྐབས་སུ་ཁོང་ཚོ་གི་ཁོང་གི་ཞིབ་འཇུག་ད་ལྟ་རུ་ཅིག་འདི་འདི་ན་ཡང་རྒྱ་ནག་གི་འདི་ཡོད་ལབ་ན་དེ་ད་འདི་གི་བར་ལ། དེ་ཐེ་ཚོམ་རུ་ཅིག་འདུག་འོན་ཏེ་བྱུང་བས་འདི་ལབ་ན་ངས་ལྟ་ན་བདུན་དང་གཅིག་ཡིན་མདོག་ཁ་རེད་བསམ་གི་འདུག་ག་ལབ་ན་ངས་ད་ལྟ་དེ་པར་དང་ང་ཚོ་གློག་པར་དེ་ཚོ་ད་མང་པོ་སླེབས་རྒྱུ་ནང་ལ་ལྟ་ག་ཚེ་ན་ད་ཁུངས་ཅིག་བྱུང་འདུག་འོན་ཏེ་ཆེན་པོ་བྱུང་འདུག་ཡ། ལགས་ལགས། ད་པར་དེ་ཚོ་བ་ལས་འདུག་ད་དེ་ད་དེ་ཚོ་བདུན་ཕལ་ཆེར་ཕལ་ཆེར་གང་ལ་ཡིན་བསམ་གི་འདུག་ག་ལབ་ན། འོ་རང་ཚོ་དང་པོ་ཁ་སང་ལྟ་ན་ང་ཚོ་ཁ་སང་ལ་ལྟ་ན་ད་ཇ་པན་ལ་ཧ་གོ་ནས་དགུ་དང་ཚེག་བརྒྱད་ག་ཅིག་ས་ཡོམ་གཅིག་སླེབས་རེད། འདུག་ཨ་ལགས། ཨོ་དང་པོ་རང་ཡིན་ཕལ་ཆེར་ཕལ་ཆེར་དེའི་གནས་ཚུལ་དེ་དཔེ་གསར་བ་རེད། དགུ་དང་ཚེག་བརྒྱད་སླེབས་རེད། ད་དེ་ནང་ལ་ཇ་པན་སྐྱོན་ཆ་ཆེ་བྱུང་བ་མི་མང་མི་འགྲོ་ཅེ་གྲོངས་ཡ་འགྲོ་ད་གནས་ཚུལ་དེ་ཆེ་གོ་ཡོད་མ་ད་ཇ་པན་ལ་ས་ཆ་ལ་ད་ཁ་ལོ་ད་འཛམ་གླིང་ནང་ལ་ས་ཡོམ་བྱུང་ཡ་མང་ཤོས་དེ་ལ་འགྲོ་གོ་ད། ད་དེ་ས་ཆ་དེ་ལ་ས་ཡོམ་མང་ཤོས་བྱུང་གོ་ད། ད་དེ་ས་ཆ་དེ་ད་དྲུག་དང་ཚེག་བརྒྱད་ལབ་དུས་སྐབས་སུ་ཁོང་ཚོ་ལ་ཨི་ཁམས་ཡོད་མ་རེད་ད། ད་བོད་དུ་ས་ཆ་ལ་ད་ལ་ད་དྲུག་དང་ཚེག་བརྒྱད་ལབ་ན་འོ་ཆེ་ན་བོད་ཀྱི་ས་ཆ་དེ་དཔེ་ཉེན་ཁ་ཚ་བོ་ན་ཚུད་གོ་རེད་ད། སོ་སོ་རེད་བ་ལ། དྲུག་དང་ཚེག་བརྒྱད་ཕལ་ཆེར་ཕལ་ཆེར་ངས་དོགས་པ་ཚོམ་གི་འདུག་ཡ། བདུན་དང་ཚེག་གཅིག་རེད་བསམ་གི་འདུག་ཡང་དྲུག་དང་ཚེག་བརྒྱད་ལབ་དགོས་རྒྱུ་དཔེ་རྒྱུ་མཚན་དེ་ངས་ག་རེ་བསམ་གི་འདུག་ན་གལ་སྲིད་བདུན་དང་ཚེག་བརྒྱད་ལབ་ཁ་ཕྱིན་ན་ད་འདི་ཉེན་ཁ་ཚ་བོ་མ་རེད་ལབ་ཆོག་ཨ་འདི་ཉེན་ཁ་ཚ་བོ་མ་རེད་ལབ་ཆོག་ཨ་ནི་རྒྱ་ནག་གཞུང་ནས་ཡིན་ན་མཐུན་རྐྱེན་སྦྱར་དགོས་ཡ་འདུག་ད་མི་ཡིན་ན་བ་ལས་དགོས་ཡ་འདུག་ད་ལྟ་རྟོག་བྱེད་དགོས་ཡ་འདུག་ཨ་འདི་མང་པོ་བྱེད་མི་དགོས་ཡ་ཆེད་དུ་ཡ། ཨ་ནི་ཁོ་ཚོ་ཐོག་ནས་ཀྱི་this ignorance ད་ཡ་མེད་this བཏང་ཆོག་ཆོག་ཐུག་ཆོག་ཡ་འདུག་ཅེ་ད་this དེ་ཨ་ནི་ཆི་ཆེ་ཡ་འདུག་ཅེ་ཨ་ཚོ་ཁ་ལ་ན་ད་ཡིན་པ་དེ་འདི་ཨི་ཁམས་ཆགས་ཀྱི་རེད་ལབ་ཅིག་གནས་སྟངས་བཤད་ཡ་ཆེད་དུ་ཡ་འོ་འདི་ཆེད་དུ་རེད་བསམ་གི་འདུག་ངས་འདི་དེ་ཁྱད་པར་ཅིག་ད་ཨ་རི་དང་རྒྱ་ནག་ཐོག་ནས་ཡོད་རྒྱུ་ཕན་ཐོགས་ཅིག་རེད་བསམ་གི་འདུག་ངས་ལྟ་སྟངས་ལ་ལྟ་ན། ལགས་སོ་ལགས་སོ། ད་ད་ལྟ་འདི་མདོར་བསྡུས་པ་ཡིན་ན་ང་ཚོ་ད་ཅིག་ཚད་འཇལ་དུས་ཙམ་པ་ཤུགས་ཆེན་པོ་དང་ཤུགས་འབྲིང་འབྲིང་ཟེར་ཡ་གཉིས་ཀྱི་མཚམས་ཟིན་ས་དེ་ད་དྲུག་དང་བརྒྱད་སྒང་ལ་འགྲོ་ན་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་དུས་རྒྱ་ནག་གཞུང་གིས་དེ་ལ་ཡ་དྲུག་དང་དགུ། དྲུག་དང་6.9། དྲུག་ཚེག་དགུ་ལ་ཁ་ཕྱིན་ན་གི་ལ་ཨ་ནི་ད་སི་ཊོམ་རེད་པ་དེ་གི་ལ། ད་ཤུགས་ཆེན་པོ་ཞེ་པོ་བརྩི་དགོས་རེད་བ། བརྒྱད་ཁ་ཕྱིན་ན་ཨ་ནི་མེ་ཇར་ཆགས་དགོས་ད། ལགས་སོ་ལགས་སོ། ད་འདི་རྒྱ་ནག་གཞུང་གི་གྲངས་ཀ་འདི་ད་ལྟ་ཀོ་བིད་སྐབས་ལ་ནད་འབུ་འདི་ག་ནས་ཡོང་གི་ཡོད་མེད་གནས་ཚུལ་དེ་ཕྱི་ལོགས་ལ་མ་ལབ་ཡ་དང་སྦས་ཡ་དེ་འདྲ་བྱུང་བ་རེད་ཟེར་གནས་ཚུལ་ཞིག་མང་པོ་ཞིག་བཤད་ཀྱི་ཡོད། འདི་འདྲ་པོ་བྱས་ནས་ད་ད་ལྟ་དེ་ས་ཡོམ་གྱི་ཤུགས་ཚད་འདི་ལ་ཡིན་ན་རྒྱ་ནག་གཞུང་གིས་སྦས་ཀྱི་འདུག་ཟེར་ཡ་དོགས་པ་བྱེད་ཡ་གཞི་ཆགས་ཀྱི་ཡོད་རེད་བ་ལ། ཡང་འོ་འདི་རེད་འདུག་ཅི་རེད་གི་ལ། ལགས་སོ་ལགས་སོ། ད་ད་ལྟ་དེ་ཁྱེད་རང་གིས་འདི་གསུངས། ད་ལྟ་ང་ཚོ་གོ་ཡ་ལ་དེ་འདྲ་ད་རེས་ས་ཡོམ་འདི་བོད་ནང་ལོགས་ལ་ད་བར་དུ་བྱུང་བའི་ནང་ལོགས་ནས་ནི་ཤུགས་ཆེ་ཤོས་10་ནང་ལོགས་ནས་གཅིག་རེད་ཟེར་དེ་འདྲ་བཤད་ཀྱི་འདུག་ཨ། འདི་ལ། འདི་ད་དེ་གི་ལ་ད་ལྟ་ང་ཚོ་ད་འདི་ངས་2013་ལ་ལྟ་བ་ཚེ་ན་ཡུལ་ཤུལ་ལབ་ས་ཆ་ལ་ཨམ་སེ་ལ་ཡུལ་ཤུལ་ལབ་ས་ཆ་ལ་ ཡུལ་ཤུལ་ལ་འོང་། བྱུང་རེད་ཡ། 7.5་བྱུང་2013་ལ། ལོང་། འདི་དཔེ་མཚོན་བཞག་ཚེ་ན་གི་ལ་ཨ་ནི་ཧི་མ་ལ་ཡ་རི་ཇན་ལ་ཡང་2011་ལ་ཡང་གོར་ཁ་ཨར་ཁུག་ལབ་ཅིག་གོར་ཁ་ས་ཡ་ལབ་ཅིག་ནེ་པཱལ་ལ་ཅིག་བྱུང་ས་གི་ལ། ལོང་ལོང་། 2011་ལ། ལ་རེད། འོན་ཏེ་ཡང་འོན་ཏེ་པི་ད་འོན་ཏེ་པི་ཛ་དྲག་ཆེན་པོ་རུ་ཞིག་རེད། འོན་ཏེ་ག་ཚོད་བྱུང་ར་ན་ཕལ་ཆེར་ཕལ་ཆེར་ཡིན་ས་7.8་ཡང་7.8་རུ་ཞིག་ཡིན་བསམ་སྲིད་དེ་ཡང་ནེ་པཱལ་ལ་ཐོན་རྒྱུ་དེ་ད་འདི་ས་དེ་གི་ལ་ང་ཚོ་དེ་ཡང་འདི་ལྟ་ག་ཚེ་ན། དེ་ས་ཆ་པུ་ར་བྱུང་རྒྱུ་དེ་ཡ་ད། ཨོ་ལ་ན་རི་ཆར་སི་ད་འདུག་རིག་ཊར་སི་ཀེལ་ལ་ནི་ངས་ད་ལྟ་ངས་དཔེ་མཚོན་བཞག་གི་རུ་ད་ལྟ་དེ་ཤིང་ཅིག་ལ་སོང་འོན་ཏེ་ན་ལ་ད། ད་རྡོའི་སྒང་ལ་འགྱེལ་ཚར་ཏེ་མང་ཆེ། ད་རྡོའི་སྒང་ལ་འགྱེལ་དུས་སྐབས་སུ་འདི་ལ་དཔེ་ཉེན་ཁ་ཚ་པོ་ཆགས། པོ་ང་ཚོ་གི་དཔེ་བཞག་ག་ཟེར་ན་འདི་ལ་ཡ་1་ནས་10་བར་དུ་ཡ་ད་ལྟ་བར་དུ་འཛམ་གླིང་ནང་ལ་1་ནས་10་བར་དུ་ཡ། ཆེ་ཤོས་དེ་ད་མང་ཆེ་ཆགས་ས་ཆ་དེ་ག་རེ་ལབ་ན་ཕོལ་ཊི་ལའིན་ལ་ང་ཚོ་ངེད་ལ་ད་ལྟ་ལབ་དུས་སྐབས་སུ་པི་ལེཊ་ལབ་ན་ད་ལྟ་གི་ལ་འདི་འདི་ས་འདི་ས་ཚོ། ད་ལྟ་ས་འདི་འདི་རེད་བ། ང་ཚོ་སྟབས་ཚིགས་བ་གས་གཅིག་ས་གཅིག་བ་གཅིག་འཛུལ་འགྲོ་ས་འདི་རེད་བ། གཅིག་བ་གཅིག་འཛུལ་འགྲོ་ས་འདི། འདི་ས་ཆ་འདི་ད་སྟབས་ཚིགས་གས་ས་ཆ་འདི་ད་གི་ལ་དེ་ཚོ་ས་ཆ་ལ་མང་ཆེ་ལ་ད་ཁྱུག་ལས་ད་ས་ཡོམ་ལས་དེ་ཉེན་ཁ་དཔེ་ཆེན་པོ་ཆགས་འདུག་ད་ན་དཔེར་ན་འཛམ་གླིང་ནང་ལ་ད་ལྟ་བར་དུ་འཛམ་གླིང་ནང་གི་རི་པོར་ཊི་ཅིག་འཛམ་གླིང་ནང་གི་ད་ལྟ་གི་ད་ང་ཚོ་གི་ལྟ་བཤལ་རྒྱུ་དང་མཐོང་བཤལ་རྒྱུ་ནང་ན་ཡ་ཆེ་ཤོས་འདི་ག་རེ་ལབ་ན་6.5། ང་ཚོ་བསམ་བློ་བཏང་ད་ལྟ་7.8་ལབ་ན་རེད། 7.1་ལབ་ན་རེད། དེ་ཅུང་ཨེ་འདྲ་བྱུང་བ་ཚོ་ཚག་ལྔ་ལབ་ན་ད་ས་འདི་ཕར་ཁོ་རུ་དུས་ཚོད་གཞན་ཚོ་བཏང་ནས་ཨ་ནི་ཁང་པ་ཚང་མ་ལ་འགྲོ་ད་ཅ་ལག་པུ་ར་ཡ་མ་གཏོགས་ཤི་ཆ་ཡ་འགྲོ་ད་ཨེ་འདུག་གང་ཚོ་ཚག་ལྔ་དུ་ད་བར་དུ། དེ་ཚོ་སའུ་ཐ་ཨ་མེ་རི་ཀ་གི་ལུང་པ་ཝེལ་ཝེ་ཌི་ཆི་ལི་ལབ་ས་ཆ་དེ་ལ་བྱུང་བ་རེད། འོན་ཏེ་ས་ཆ་བྱུང་ས་པི་ཡང་རྒྱ་གར་དང་ཚོ་ཧི་མ་ལ་ཡ་རི་ཇན་ག་ཅིག་ག་རེ་དེ་ས་སྟབས་ཚིགས་རྒྱག་ཅིག་དང་། སྟབས་ཚིགས་རྒྱག་ཅིག་པ་ཅིག་ཀྱང་ཁ་ལ་པི་ཡང་ག་རེ་ནཱ་ས་པི་ལེཊ་ལབ་ཅིག་དང་ཨ་ནི་སའུ་ཐ་ཨ་མེ་རི་ཀན་པི་ལེཊ་ལབ་དེ་ཕར་ཚུར་ཡང་འགྲོ་གི་རེད་ཡ། དེ་པ་ཅིག་ཀྱང་ཚོ་ལབ་ན་ད་ལྟ་ཚོ་རྒྱ་གར་ཧི་མ་ལ་ཡ་རི་ཇན་དེ་ག་ལ་འོ་རེ་ཡུ་རེ་ཤི་ཡན་པི་ལེཊ་དང་ཨིན་ཌི་ཡན་པི་ལེཊ་དེ་ཕར་ཚུར་འགྲོ་འདུག་ཨ་ནི་དེ་གི་སྟབས་ཚིགས་རྒྱག་ནི་ཨ་ནི་དེ་བར་ལ་ད་ཊེན་ཤན་སྤེལ་ཡོད། ད་དེ་གཉིས་བར་ལ། པི་ལེཊ་གཉིས་བར་ལ་ཕར་ཚུར་ད། མི་ཤེས་ད་འདི་ག་མང་ཆེ་ད་འདི་ཨིན་ཌི་ཡན་པི་ལེཊ་ལབ་ཅིག་ཡང་ཚོ་གི་ཝན་ལེགས་ཀྱི། ཨ་ཧྥི་རི་ཀ་པི་ལེཊ་ནས་སྒང་ལེགས་རྒྱུ་ཨིན་ཌི་ཡན་པི་ལེཊ་དེ་སྒང་ལེགས་རྒྱུ་ཁ་རེ་ཡུ་རེ་ཤི་ཡན་པི་ལེཊ་ལ་ད་སྒང་ལ་འདི་ག་བཏང་དུས། ཨོལ་མོ་སི་ལྔ་རུ་ཚུད་ནས་རེད། ད་ཚོ་འཛམ་གླིང་གཅིག་པོ་མ་ད་ཚོ་སོ་ལར་སིས་ཊེམ་ལབ་དེ་ཕལ་ཆེར་ཕལ་ཆེར་ཐེར་འབུམ་13.4་རུ་ཅིག་ཡིན་བསམ། ལགས་རེད། ད་དེ་ཚོ་ཊའིམ་སི་ཀེལ་དེ་ཚོ་ད་ང་ཚོ་གི་ཧའི་པོ་ཐེ་སིས་དེ་གི་ཨེ་ཝི་ཌེན་སི་ལབ་ན་ད་ཚོ་གི་འདི་ཨ་འདི་ལབ་ནས་བདེན་རྟགས་ཡོད་མ་རེད་བ། ད་རྒྱུ་མཚན་འདྲ་ལབ་ན། ད་འོན་ཏེ་ལབ་པའི་མང་པོ་ཞིག་ཚན་རིག་པ་དེ་ཚོ་མང་པོ་གི་ཞིབ་འཇུག་བྱེད་རྒྱུ་དེ་ཚོ་དེ་དཔེ་མཚོན་འགྲོ་ད་ཨ་ནི་ག་འདྲའི་ཆགས་སྟངས་ག་ཨ་ནི་གི་རྒྱུ་མཚན་ག་རེ་ལབ་ན་ཨ་ནི་འདི་ནང་ལ་ཡང་ཁོང་ཚོ་གི་ཡང་ཨེ་ཝི་ཌེན་སི་དེ་ལ་ང་ཚོ་ཁོང་ཚོ་གི་ཡང་ཅ་ལག་སྟོན་ཡ་འགྲོ་ད་ཨ་ནི་ཕར་ཚུར་འབྲེལ་བ་ཡོད་རྒྱུ་ཅ་ལག་སྟོན་ཡ་འགྲོ་བྱས་ད་ཕར་ལ་ཡོད་རྒྱུ་ཚུར་ལ་ཡོད་རྒྱུ་སྟོན་ཡ་བྱས་ད་ཨ་ནི་དེ་ཚོ་མང་པོ་ཅིག་ཐག་དེ་ད་འོན་ཚང་མ་ཅིག་ད་ཚོ་དེ་ནང་ལ་ཡོད་རེད། ད་ལ་ཇི་ཨོ་གྲ་ཕི་སྦྱངས་ན་ཨ་ནི་དཔེར་ན་ཨི་ཀོ་ལོ་ཇི་ཨར་ཐི་ཀ་ཅི་ཨི་ཝོ་ལུ་ཤན་ལྟ་བ་ཚང་མ་ཡོད་རེད། འཛམ་བུ་གླིང་དང་པོ་ཆགས་རབས་འདི་བཤད་པ་ཡིན་ན་འདི་ནས་ཧ་གོ་རེད་བ། ད་ལྟ་བོད་ནང་ལོགས་ལ་ས་ཆ་འདི་ད་ལྟ་ང་ཚོ་འདུག་སེ་བྱས་ནས་མར་འཛམ་བུ་གླིང་སྒང་ནས་མར་བལྟས་བསྡད་པ་ཡིན་ན་བོད་ཀྱི་ས་ཆ་གི་ཆགས་སྟངས་དེ་བལྟས་པ་ཡིན་ན། མི་མ་སོང་ན་དཔྲལ་ཀོག་ལ་ཡ་གཉེར་མ་འཁུམས་བསྡད་པའི་བཟོ་འདྲ་ཅིག་ཁོ་ཕ་གིར་རུག་རུག་བཟོས་བྱས་ཚུར་ད་ལྟ་ཁྱེད་རང་གསུང་ཡ་དེ་འདི་ཚུར་པི་ལེཊ་གཉིས་དེ་ཚུར་བརྡར་བྱས་ཨ་ནི་འདི་ག་ལེ་ག་ལེ་ག་ལེ་ཡ་ས་དེ་ཡ་འབུད་རྒྱག་རྒྱབ་བྱས་ཡ་སྒང་ལ་ཡ་བཏོན་བཞག་པའི་བཟོ་འདྲ་ཞིག་འདུག་ཨ་བོད་ས་ཆ་དེ། འགྲིག་གི་ལ། ད་འདི། དེ་འདྲས་ཅིག་ཡིན་དུས་ཙམ་པ་ད་ལྟ་དཔེར་ན་ལོ་རྒྱུས་ནང་ལོགས་ལ་ད་དཔེར་ན་ལོ་2011 13་ད་ཉེ་བའི་ཆར་ལ་ཡ་ད་ལོ་ས་ཡོམ་བརྒྱབ་རེད། ད་འདི་སྔོན་དུ་བ་ས་ཡོམ་ཆེ་ང་ཆུང་ང་མང་པོ་བརྒྱབ་དུས་གོ་བོད་ནང་ལོགས་ལ་འདི་པི་ལེཊ་ཟེར་གི་འདུག་བ། ད་ལྟ་འདི་ས་འབུད་རྒྱག་ཐེབས་ས་འདི་ས་གཉིས་འབུད་རྒྱག་ཐེབས་ས་འདི་ས་ད་འཛམ་བུ་གླིང་གི་ས་འོག་ལ་རེད་བ། ས་གཉིས་འབུད་རྒྱག་ཐེབས་བྱས་ཨ་ནི་སྒང་ལ་ཡ་འགུལ་སྐྱོད་ཐེབས་ཡ་འདི་ཡོང་གི་ཡོད་རེད་བ། བྱེད་དུས་ཙམ་པ་འདི་འགུལ་སྐྱོད་ཐེབས་ས་འདི་བོད་ཀྱི་ས་ཆ་ག་བ་ག་བ་ལ་ཡ། ད་ལྟ་རྒྱ་གར་དང་ཡུ་རེ་ཤི་ཡན་གྱི་པི་ལེཊ་ཟེར་པི་ལེཊ་གཉིས་བརྡར་ས་ཅིག་ཡོད་རེད་བ། འདི་ག་བ་ཐུག་གི་ཡོད་རེད་ས་ཆ་འདི་ལ། ད་གི་ལ་དེའི་སྟེང་དུ་ཞིབ་འཇུག་བྱས་ཚེ་ན་གི་ལ་བོད་ཀྱི་ས་ཆ་དེ་གང་ཞིག་ལ་ཡ་གི་ལ། རྒྱ་གར་དང་བོད་ཐུག་ས་ཅིག་ཡོད་ས་མཚམས་ཅིག་ནེ་པཱལ་འགྲམ་ལ་ཅིག་འཁེལ་ཡ་གི་ལ། ང་ཚོ་གི་མེན་ད་འདི་ཡ་ད་འདི་ག་ལ་ཧི་མ་ལ་ཡན་ལ་ལྟ་འོ་ཧི་མ་ལ་ཡན་ལ་ན་ང་ཚོ་མ་ང་ཚོ་ཇོ་མོ་གླང་མ་ཡིན་ན་ཡི་རི་མང་པོ་ཅིག་འདུག་གི་ལ། ལགས་རེད། ད་འདི་གི་འདི་ཆགས་སྟངས་འདི་ལྟ་འོ་འདུག་ད། ད་འདི་ཆགས་ས་འདི་ག་བ་ལ་ན་མེན་བོད་ཀ་ཇི་ད་ལྟ་ཨ་ཙི་ཏིང་རི་ལས་ས་ཆ་ཅིག་དེ་ལ་བྱུང་ས་གི་ལ་གཞིས་ཀ་རྩེ་ས་ཆ་ལ། ལགས་རེད། ལ་ས་འགྲམ་ལ། ད་འདི་ཅིག་ད་བོད་ཀ་ཇི་ལྷོ་ཕྱོགས་སའིཌ་ལ་བོད་ས་ད་ད་ག་ཟེར་ན་སའུཐ་སའིཌ་ག་གི་ལ། ལགས་རེད། ལྷོ་ཕྱོགས་དིང་རི་དང་གཉའ་ལམ་དང་ད་ལྟ་གངས་པ་དང་། དིང་རི་གཉའ་ལམ་ཨ་ནི་ལྷ་སའི་དེ་ཚོ་ས་གནོད་སྐྱོན་མང་བྱུང་ད་གི་ལ། ལགས་རེད། ས་ཆ་ད་ད་གི་ལ་དེ་ས་ཆ་དེ་གི་ཨེག་ཛེག་ལི་ད་ཞིབ་འཇུག་བྱེད་པ་ཟེར་ན་ས་ད་ད་ག་ཟེར་ན་ཡ་ག་བ་ལ་ཆགས་འདུག་ལབ་ན་ང་ཚོ་དེ་ཡ་གི་ལ་ཧི་མ་ལ་ཡ། ཧི་མ་ལ་ཡ་ཁོ་རང་ལ་ང་ཚོ་ཧི་མ་ལ་ཡ་ལ་ང་ཚོ་ཅིག་རྡོག་རྡོག་ཅིག་རེད་མ་རེད་གི་ལ། ང་ཚོ་ངས་ད་ལྟ་གི་དེ་ངས་ལ་ཞིག་གི་སྟབས་ཚིགས་ཀྱི་རྒྱུ་ལ་ཟེར་གི་ལ། ལགས་རེད། སྟབས་ཚིགས་ཀྱི་དུས་སྐབས་སུ་སྟབས་ཚིགས་དང་ཤོས་ཅིག་འདུག་གི་ལ། སྟབས་ཚིགས་དང་ཤོས་དེ་ཤུགས་ཆེ་ཤོས་བརྒྱབ་དང་། དེ་སོང་ཙང་སྟབས་ཚིགས་དང་ཤོས་ནང་ལ་ག་རེ་ལབ་ན་ཨ་དེ་གི་ལ་དེ་ཡང་དེ་དེ་ཅིག་ལྟ་སྟངས་བྱེད་གི་ལ། ང་ཚོ་ཡུ་རེ་ཤི་ཡན་པི་ལེཊ་ལབ་ཅིག་ད་ལྟ་ངས་ལ་ས་ཡུ་རེ་ཤི་ཡན་པི་ལེཊ་ལབ་དེ་ཁོ་རང་ས་ཆ་ལ་ཏག་ཏག་བསྡད་ཡོད་ད། བ་ནི་ཁ་ལ་ནི་ཨིན་ཌི་ཡན་པི་ལེཊ་ལབ་དེ་གང་ལ་སླེབས། སོ་གང་ལ་སླེབས་དུས་སྐབས་སུ་ཡུ་རེ་ཤི་ཡན་པི་ལེཊ་ཨིན་ཌི་ཡན་པི་ལེཊ་གཉིས་ཀྱི་དཀྱིལ་མ་ལ་ཡ་གི་ལ་འོན་ཏེ་གཉིས་དཀྱིལ་མ་ལ་ཡ་ག་འདི་ཆགས་སྟངས་ལབ་ན་འོན་ཏེ་གཉིས་དཀྱིལ་མ་ལ་སི་ཡོད་སི་ཅིག་སི་ཨ་ནོ་ཨ་ནི་ཏེ་ཐི་སི་ལས་ ད་འདི་ལ་བོད་སྐད་ཚིག་ཕལ་ཆེར་ཕལ་ཆེར་མེད་ཀྱི་རེད་བསམ་གྱི་འདུག་ཡ། ས་བབ་འདྲ་པོ་ས་ཆགས་ས་འདྲ་ས་ཆ་འདྲ་པོ་ཅིག་ཆགས་ས་ཆགས་ས་འདི། ད་འདི་ཆགས་ས་འདི་ད་ང་ཚོ་མཚོ་ལ་ད་སི་ལབ་ན་ད་ཁ་ལོ་ད་རྒྱ་མཚོ་རུ་ཆེན་པོ་ཅིག་ལབ་དགོས་རེད་གི་ལ། ལགས་རེད། འོ་འདི་ནང་ལ་ད་ཁ་བོད་ནས་ས་ཆ་ནས་རྒྱུག་ཆུ་སྔོན་མ་ཡིན་ན་ད་ང་ཚོ་ད་ལྟ་ལེན་སི་ཀེབ་ད་ལྟ་ལྟ་ཡ་མ་ད་ད་ལྟ་ལེན་སི་ཀེབ་ལབ་ན་བོད་ལ་ཅིག་ད་ལྟ་བས་མཐུན་འགྱུར་རུ་ཅིག་ལྟ་འོ་ར་ང་ཚོ་གི་རྒྱ་གར་མཉམ་དུ་ས་བཀྲ་བས་སྦྱར་ཤེས་ཀྱི་རུ་ཅིག་ལྟ་འོ་ར། ལགས་རེད། ད་འདི་ལྟ་ཡ་འདི་50་མི་ལི་ཡན་ལབ་ན་50་མི་ལི་ཡན། 50་མི་ལི་ཡན་ལོ་50་མི་ལི་ཡན་སྔོན་ལ་ད་ག་ཚོད་འདུག་ད་ ལོ་ས་ཡ་50་གོང་གི། བོད་དང་དེ་ངས་གོང་གི་ལྟ་ཟེར་ན་བོད་དང་རྒྱ་གར་དེ་མཉམ་དུ་མཐུད་ཡོད་མ་རེད། ཁོ་ཚོ་གཉིས་བར་ལ་ཅི་ཡོད། མཚོ་དེའི་མིང་ལ་མིང་ག་རེ་ལབ་ན་ཏེ་ཐི་སི་ལབ་རེད། འདི་ཏེ་ཐི་སི་ལབ་ན་ད་བོད་ནས་སླེབས་རྒྱུ་མཚོ་ཚང་མ་གི་ད་སེ་ཌི་མེན་ཊི་ལབ་ད་ང་ཚོ་ཁ་ལ་ད་དང་ལོ་དོ་ཡོད་མ་ཡོད་ཚང་མ་ཕར་ལ་སྤུངས་དགོས་རེད་གི་ལ། སྤུངས་དུས་དུ་ཁོ་ལ་ད་ལོ་225་million year ཡིན་བསམ་སི་ཕལ་ཆེར་ཕལ་ཆེར་ཨལ་ཕྲེཌ་ཝེག་ནར་གྱི་ཀོན་ཊི་ནེན་ཊལ་ཌྲིཕ་ཐི་ཡོ་རི་ལྟ་བ་བྱས་ན་225་million year སྔོན་ལ་ད་འདི་ས་ཆ་ལ་ད་ལོ་དེ་བྱེ་མ་ད་ཚང་མ་སྤུངས་དུས་ར། ད་འདི་ལས་དུས་སྐབས་སུ་རྒྱ་གར་པའི་བ་ནས་སྒང་ལ་ད་འགྲོ་དུས་སྐབས་སུ་ཨ་ནི་ཁོ་ཚོ་ནི་མཐུན་བྱུང་དུས་སྐབས་སུ་ཡ་ད་འདི་མཚོ་ཅིག་ད་གི་མཚོ་དེ་ག་ཅིག་ནང་ལོགས་ལ་བྱེ་མ་འདུག་ཚང་མ་ཡར་བཀྱག་ཤར། ག་ལབ་ན་ཁོ་ཚོ་གཉིས་ཕར་ད་ད་ཚོ་ལྟ་བ་བྱས་ན་ང་ཚོ་ཡ་ཚིག་འདི་ལ་ཟེར་ན་པི་ལེཊ་ལབ་ཡ་ཅིག་ཡ་ཚོ་པི་ལེཊ་ལབ་ཡ་དེ་དང་གི་ལ་ཐང་གླིང་ལབ་ཡ་ཅིག་ལ་ཟེར་གི་ལ་ཚ་ལ་རེད། ཐང་གླིང་རྡོ་རྗེ་ཁ་ཁ་ཡོད་ལ་ཟེར། འོ་འདི་ལ་ཁོ་ཚོ་ལ་ཡང་ཕར་ཚུར་མུ་ཟེར་ན་ཁོ་ཚོ་གི་འགུལ་སྐྱོད་ཐུབ་ཡོད་ལ། གཏོང་སྟངས་ལ་ཡང་ཁོ་ཚོ་ལ་གཅིག་གནོད་སྦྱིན་ལས་དེ་ཚེ་ཁོ་ཚོ་གཉིས་ཕར་ཚུར་འབབ་ཁ་ཕྱིན་ན། ད་འདི་གི་ཁ་ལི་ལ་ན་ས་ཆ་འདུག་ས་ཆ་འཕྲོ་བརླག་ལ་ན་ད་ས་ཆ་ཁ་ཤས་མེད་པ་བྱེད་ཡོད། ད་ག་ལ་ནི་གཅིག་ཕར་ཚུར་འབབ་དུས་སྐབས་སུ་ཡ་གི་ལ་རྒྱལ་སྒོ་ཚོགས་འདི་བ་ལ་འགྲོ། བ་ལ་ལ་ན་ས་ནང་ལ་འཛུལ་བྱེད། ས་ནང་འཛུལ་ག་བྱེད་ན་ད་ས་ནང་ལ་རི་སའི་ཀལ་ཆགས་འགྲོ། ག་ལ་ན་ས་ནང་ལ་ཚོགས་རེད་གི་ལ། རེད། སའི་ནང་ས་འཛུལ་འགྲོ་བྱེད་ཕ་ཐིམ་འགྲོ་སའི་ནང་ས་འཛུལ་དུས་སྐབས་སུ་ནང་ལ་རི་སའི་ཀལ་ཆགས་ནས་ཁོ་རང་ས་དེ་ཡང་སྒོ་ནས་མོལ་ཊན་ཆགས་ཡང་སྒོ་ནས་འདི་ཆགས་འགྲོ་རེད། ཨ་ནི་ཤ་གཅིག་ག་ལ་ན་ཁ་གྱེས། ཁ་གྱེས་ལ་ན་གི་ལ་པི་ལེཊ་གཉིས་དེ་ཕར་ཚུར་ད་ཁོ་རང་ནི་ཨོ་པོ་ཟིཊ་ཌའི་རེག་ཤན་ལ་ན་གཅིག་ཤར་ཕྱོགས་ལ་གཅིག་ནུབ་ཕྱོགས་ལ་འགྲོ་ཡ་འགྲོ་ཅིག་ཡ། ཁོ་ཁ་གྱེས་དུས་སྐབས་སུ་ས་བ་ནས་ཁ་ལི་ལ་ན་མོལ་ཊན་ལ་བ་དེ་ཚོ་སྒང་ལ་འཕར་དུས་སྐབས་སུ་ད་མོལ་ཊན་ལ་བ་ལ་ན་གཙོ་བོ་ལ་ན་ང་ཚོ་མོལ་ཊན་ལ་བ་ལ་ཡ་དེ་ད་ རྡོ་བཞུར་རྒྱུ་དེ་རེད་བ་མོ་རེད། ཨོ་ད་འདི་སྒང་ལ་ས་ག་ལས་ཀ་ཆ་ན་ཚ་བོ་ཚ་བོ་ཚ་བོ་དེ་གྲང་མོ་ཆགས་ཀ་ཆ་ན། སེམས་ཀྱི་རྡོ་ཆགས་འགྲོ་རེད་གི་ལ། བ་སལ་ཊིག་ཝོལ་ཀེ་ནིག་ལ་བ་དེ་ཆགས་རྡོ་ཆགས། ད་དེ་སོང་ཙང་ས་གྱེས་ནས་གཉིས་དེ་ཕར་ཚུར་འགྲོ་ག་ཕྱིན་ན་ས་ཚ་བ་ཆེ་ཡི་རེད། ཨ་ནི་པི་ལེཊ་འབབ་ཤོང་བྱུང་དུས་སྐབས་སུ་གཉིས་དེ་ཕར་ཚུར་སླེབས་ག་ཕྱིན་ན་ཨ་ནི་པི་ལེཊ་ཁ་ཤས་མེད་པ་ཆེ་ཡི་རེད། ད་ལྟ་ཧི་མ་ལ་ཡ་ཕོམ་ཆགས་ཡ་དེ་དུས་སྐབས་སུ་ང་ཚོ་གཉིས་ཁ་ཆེ་རེད། པི་ལེཊ་གཉིས་དེ་ཕར་ཚུར་མཉམ་དུ་བརྡུང་རེད། མཉམ་དུ་བརྡུང་དུས་སྐབས་སུ་ང་ཚོ་ཨིན་ཌི་ཡན་པི་ལེཊ་ལབ་ཡ་དེ་ལྗིད་ཁོག་ཚ་ཚིག་གོ་ཌེན་སི་མ་ཊི་རི་ཡལ་ཚིག་རེད། ལོང་ནང་ལོགས་མར་འཛུལ་རུང་དེ། འོ་དེ་བ་ལ་འགྲོ། འོ་དེ་བ་ལ་འགྲོ་དུས་སྐབས་སུ། ཏེ་ཐི་སི་བ་ལ་འགྲམ་ལ་སླེབས་དུས་སྐབས་སུ་ཡང་ཏེ་ཐི་སི་གི་སེ་ཌི་མེན་ཊི་ཚང་མ་ཡར་སྤུངས་རེད་ཡ་ཁོ་གི། ས་དེ་གི་ཡར་ཐོན་བྱས། ཧ་གོ་མ་ཕྱིན་ན་ང་ཚོ་བྱེ་མ་ག་ལ་ལག་པ་ཡང་དེ་ཡ། སྟོན་པ་ཚོ་ཕྱིར་བ། ཚང་མ་ས་ཆ་གཅིག་ལ་སྤུངས་བཞག་ཡོད་གི་ལ། ལགས་རེད་ལགས་རེད། འོང་དེ་རུ་གཅིག་པ་གཅིག་རྐྱང་ཨིན་ཌི་ཡན་པི་ལེཊ་གི་བྱེ་མ་ཚང་མ་ཡར་སྤུངས་རེད། རི་རུ་གཅིག་བཟོས་ཤར། ཨ་ནི་ཨིན་ཌི་ཡན་པི་ལེཊ་ཁོ་ར་ག་ལེ་ག་ལེ་ཡུ་རེ་ཤི་ཡན་པི་ལེཊ་དང་ཀོ་ལའིཌ་བྱེད་དུས་སྐབས་སུ་ཨིན་ཌི་ཡན་པི་ལེཊ་དེ་བ་འཛུལ། ས་བ་ལ་མར་འཛུལ་འགྲོ་བྱས། ཙི་ཁྱེད་ཀྱི་གོང་ཤོས་དེ་ག་རེ་ཁྱེད་ལབ་ན་ང་ཚོ་ཧི་མ་ལ་ཡ། རུ་གཅིག་བཟོས། ཁ་རེ་དེ་ཨའུ་ཊར་ཧི་མ་ལ་ཡ། ད་དེ་འཛམ་གླིང་ནང་ལ་རི་མཐོ་ཤོས་རུ་ཚང་མ་ཕར་ལ་ཡོད་རེད་གི་ལ། ཧི་མ་མ་ཀ་ལུ། ལོ་སེ། ཀན་ཅན་ཇང་ག། ཨ་ནི་ཧི་མ་ལ་ཡ། ཀེ་ཏུ། ཀེ་ཏུ་ད་ཁོང་ཚོ་ཊེན་སི་ཧི་མ་ལ་ཡ་ལ་ཁེ་གོ་རེད། ཨ་ནི་གཞན་པ་དེ་ཚོ་རི་མཐོ་ཨ་ཡི་གི་ལ། ཇོ་མོ་གླང་མ་མའུན་ཊི་ཨེ་ཝ་རེ་སི་ཟེར་གི་འདུག་བ། ཇོ་མོ་གླང་མ་དེ་ཚོ་ཁྱེད་ལ་ཁེ་གོ། འདི་བ་ལ་མི་ལ་ཆ་ན་ཨོ་བི་ཡས་ལི་ད་ལྗིད་ཁོག་འདྲ་ཚོ་འོ་འདི་འདི་རྡོ་སི་མེན་མང་པོ་མེད་རྒྱུ། མེད་ན་ང་ཚོ་གི་ལ་ས་ཆ་གཞན་པ་ད་ག་ཚོད་ནས་གི་ལ་ཡང་ཤིང་བེད་སྤྱོད་གཏང་རྒྱུ་ད་ཨ་ནི་ཡ་ཆ་རྐྱེན་རུ་ཚོད་ད་ཏིས་ད་ཁ་རེ་རྡོ་ཆ་རྐྱེན་རུ་ཆ་ཡོང་ད་ན་བོད་ག་ཅིག་འདི་ལྟ་དུས་སྐབས་སུ་ཕལ་ཆེར་ཕལ་ཆེར་འདི་ན་ལ་ཤིང་བེད་སྤྱོད་གཏང་རྒྱུ་རུ་ད་ཨ་ནི་ལྕགས་དེ་ཚོ་བེད་སྤྱོད་མང་པོ་མེད་དུས་སྐབས་སུ་གི་ལ་ཁང་པ་འདི་དཔེ་ཚུགས་ཆ་འདོད་སོང་། དེ་སོང་ཙང་ད་ལྟ་བོད་ལ་དེ་ཆ་བརྡབ་ཤུགས་འདི་བྱུང་དགོས་ཡ་དེ་ད་གཅིག་སྐྱོན་ཆ་གཅིག་ལ་ལྟ་ག་ཕྱིན་ན་ང་ཚོ་གི་ལ་ཨར་ཀི་ཊེག་མི་སི་ ཁང་པ་བཟོ་སྟངས་ཚོ་ཡག་པོ་བྱུང་ཡོད་མ་རེད་བ། ཨོ་མཐུན་རྐྱེན་ཡག་པོ་མ་ཐུབ་ནས་ངས་མཐོང་གི་འདུག་ཡ། ག་ལ་ཤིང་ཡིན་ན་ལྕགས་ཡི་ཐོག་ནས་སི་མེན་ཐོག་ནས་མཐུན་རྐྱེན་ཡག་པོ་སྦྱར་མ་ཐུབ་དུས་སྐབས་སུ་ཁང་པ་འདི་ཚོ་ཡག་པོ་མེད་རྒྱུ། ཨ་ནི་དེ་སོང་ཙང་ཨ་ནི་ཨར་ཆུ་འདོད་དུས་སྐབས་སུ་ལམ་སང་ལུག་ཆུ་ཆུ་རུ་ཆགས་དུས་སྐབས་སུ་ཨ་ནི་འདི་རིགས་སྐྱོན་ཆ་གཅིག་རེད་བསམ་གི་འདུག་ཡ། རྒྱ་ནག་གཞུང་གིས་ཁོང་ཚོས་ག་ཚོད་ཡར་རྒྱས་གཏང་གི་རེད་ན་མེད་ན་ལབ་དུས་སྐབས་སུ་ངས་ས་ལ་གནས་ཚུལ་ལྟ་དུས་སྐབས་སུ་ད་ལྟ་ཨེ་འགྲོ་ཅིག་ཁང་པ་ཅིག་ཡོད་དུས་སྐབས་སུ་མཐུན་རྐྱེན་མ་སྦྱར་བའི་རྐྱེན་གྱིས་མཐོང་གི་ཡོད་ད་གི་ལ། ལགས་སོ། ཨ་འདི་ཅིག་རེད་བསམ་གི་འདུག་ཨར་ཀི་ཊེག་ལགས་སོ། ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་རྒན་ངག་དབང་བསྟན་དར་ལགས་ད་ལྟ་རྒྱ་གར་ལྷོ་ཕྱོགས་ནས་དེ་རིང་ང་ཚོ་ཞལ་པར་ཐོག་ནས་བོད་ནང་ལོགས་ཀྱི་ས་ཡོམ་གྱི་དོན་རྐྱེན་དང་འབྲེལ་བྱས་ད་ས་ཡོམ་ཟེར་ཡ་དེ་ག་འདྲས་བྱུང་གི་ཡོད་མེད་འདི་འདྲའི་ཐོག་ལ་ཡང་གནས་ཚུལ་རྒྱས་ཤིང་རྒྱས་པ་ང་ཚོ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཡག་གི་ལ་ཐུགས་རྗེ་ཆེ་གནང་གི་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ།